དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ་མཉམ་མེད་སྤང་སྐོང་རྩ་བའི་བླ་མ་རིན་པོ་ཆེ་རྣམས་ཀྱི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་ཅིང་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། ཀུན་གྱི་རང་བཞིན་སྤྲོས་དང་བྲལ་ཡང་གཟུགས་སྐུའི་སྤྲུལ་པ་ཅི་ཡང་སྟོན། བརྗོད་བྲལ་ཚིག་གི་སྒྲ་ལས་འདས་ཀྱང་གཞོམ་མེད་རང་གྲོལ་ཡང་ཉིད་འཆར། བདག་གཞན་གཉིས་སྣང་མཚན་མ་དག་ཀྱང་ཐུགས་རྗེའི་མཚན་མ་ཕན་བདེའི་གཞི། དངོས་མེད་དངོས་པོ་ཀུན་གྱི་ཁྱབ་བདག་རྡོ་རྗེ་འཆང་ལ་གུས་ཕྱག་འཚལ། མཁྱེན་རབ་ལྷ་ཡི་རྔ་ཆེན་སྒྲ་ཡིས་མ་རིག་གཉིད་འཐུག་ལས་སློང་ཞིང་། མཐུ་སྟོབས་གནམ་ལྕགས་རྡོ་རྗེའི་ཐོག་གིས་ལོག་ལྟའི་བྲག་རི་རྨང་ནས་འགྱེལ། ཕྲིན་ལས་དཔག་བསམ་བུདྡྷ་མའི་སྐལ་བཟང་ཚ་གདུང་མ་ལུས་སེལ། ས་བླ་མངའ་བདག་མར་ངོ་ལ་སོགས་བརྒྱུད་པའི་སྲོག་འཛིན་རྣམས་ལ་འདུད། རྒྱལ་བ་ཉིད་ལས་མངོན་བྱུང་ཆོས་ཀྱང་རྒྱལ་སྲས་ཟླ་འོད་གཞོན་ནུའི་ཚུལ། གངས་ཅན་འགྲོ་ལ་བརྩེ་བས་བཀའ་བརྒྱུད་དགེ་སློང་ཚོགས་ཟས་ཀྱིས་བཟའ་བ། རྒྱལ་བའི་ལུང་བསྟན་སྙིགས་མའི་དུས་འདིར་ངེས་དོན་ཆོས་སྒྲ་ཆེར་སྒྲོག་པ། སྒམ་པོ་པ་ཞེས་ས་གསུམ་ཡོངས་གྲགས་སྟོན་པ་གཉིས་པ་དེ་ལ་འདུད། སྐུ་གསུམ་རྒྱལ་བ་མ་ལུས་འདུས་པའི་ཞབས། ཚད་མེད་ཐུགས་རྗེ་རྒྱུན་གྱི་འཕྲིན་ལས་ཅན། གངས་ཅན་མགོན་པོ་མཚུངས་མེད་ཀརྨ་པ། རིམ་པར་བྱོན་པ་རྣམས་ལ་གསོལ་བ་འདེབས། ཕུན་ཚོགས་བཀྲ་ཤིས་རྒྱ་མཚོ་ལས་འཁྲུངས་ཤིང་། ཕྱོགས་ལས་རྣམ་པར་རྒྱལ་བའི་རྟ་གདོང་ཅན། ལུང་རྟོགས་ཆོས་ཀྱི་ཆར་ཟིམ་འགྱེད་པའི་སྐལ་བཟང་ཉིན་བྱེད་དབང་པོ་དེ་ལ་འདུད། སྐྱབས་ཀུན་འདུས་ཀྱང་མཚུངས་མེད་ས་བཅུའི་མགོན། དྲན་པའི་གདུང་སེལ་བླ་མ་རྡོ་རྗེ་འཆང། མི་ཕྱེད་དད་པས་སྙིང་ནས་གསོལ་བ་འདེབས། བྱིན་རླབས་དབང་དང་དངོས་གྲུབ་སྩལ་དུ་གསོལ། གང་ཞིག་སྲས་མཆོག་རང་བཞིན་རབ་ལ་གནས། མི་འདའ་ར་དྭ་ལ་སྐྱེས་གནོད་སྦྱིན་དང་། ལྡིང་ག་ནོར་བུ་འོད་ཀྱིས་མུན་པ་སེལ་མཛད། ས་འོག་གནས་པའི་ཀླུ་རྣམས་གང་ཡིན་དང་། གངས་ཅན་རི་ནི་དཔལ་གྱི་རི་ཞེས་རབ་ཏུ་དགའ་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པ་དམ་པའི་སྒོ་གྱུར་ཐུབ་པའི་གསུང་ཉིད་གསན་ནས་འདིར་གཤེགས་ཤིག། ལྷ་དང་ཀླུ་དང་ལྷ་མིན་མི་འམ་ཅིའི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་སྐྱོང་སོགས་ལ་གསང་བ་བྱེད་པ་རྣམས། སངས་རྒྱས་གསུང་རབ་རབ་ཏུ་ཤེས་ཤིང་བདེ་བའི་རྒྱུར་གྱུར་པ། འདི་དག་ཤེས་ཀྱི་དམ་པའི་ཆོས་ཉིད་གསན་ནས་འདིར་གཤེགས་ཤིག། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་བདེན་པའི་ཆོས་ཀྱི་ཆར་འབེབས་གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲངས་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྟན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཟུང་འཇུག་རྡོ་རྗེ་འཆང་ཆེན་པོའི་གོ་འཕང་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་གང་ཞིག་གསན་ནས་དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་། ཆོས་ཉན་པའི་གནས་ཡུལ་གང་ཟག་ཐམས་ཅད་ཀྱང་ཕུན་སུམ་ཚོགས་པ་ལྔ་ཡི་རང་བཞིན་དུ་གསལ་འདེབས་པ་སོགས་སྔགས་ཀྱི་ཐུན་མོང་མ་ཡིན་པའི་ཀུན་སློང་རྣམས་ཀྱང་གསལ་བཏབ་སྟེ་གསན་འཚལ། དེ་ལ་གང་གསན་པར་བྱ་བའི་ཆོས་ནི། སྟོན་པ་གཉིས་པ་ཆོས་རྗེ་སྒམ་པོ་པ་ཉིད་བསམ་བཞིན་དུ་སྐྱེ་བ་བཞེས་པ་མཁས་གྲུབ་ཆེན་པོ་བཀྲ་ཤིས་རྣམ་རྒྱལ་དཔལ་བཟང་པོ་དེ་ཉིད་ཀྱི་ཞལ་སྔ་ནས་ཀྱིས་བསྩལ་བའི་ཟབ་ཆོས་འོད་ཟེར་སྐོར་གསུམ་དུ་གྲགས་པ་ལས་སྐབས་སུ་བབ་པ་གསང་སྔགས་རྡོ་རྗེ་ཐེག་པའི་སྤྱི་དོན་མདོར་བསྡུས་པ་ལེགས་བཤད་ནོར་བུ་འོད་ཟེར་འདི་ཉིད་ཞུ་བར་བྱེད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན་དང་བར་དུ་དགེ་བ་གཞུང་གི་དོན་ཐ་མར་དགེ་བ་མཇུག་གི་དོན་དང་རྣམ་པ་གསུམ་ཡོད་པ་ལས། དང་པོ་གསུམ་སྟེ་གཉིས་པ་རེད། གཉིས་པ་ལ་སྟོན་པའི་བྱུང་ཚུལ་བསྟན་པའི་རྣམ་གཞག་ཁྱད་པར་ཅན་གྱི་སྤྱི་དོན་བཤད་པ་རྣམ་པ་གསུམ་ཡོད་པ་ལས། ད་སྟོན་པའི་བྱུང་ཚུལ་དེ་གོང་དུ་ཞུས་ཟིན་ནས་ད་བསྟན་པའི་རྣམ་གཞག་བཤད་པའི་སྐབས་དེར། བསྟན་པའི་རྣམ་གཞག་བཤད་པ་དེ་ལ། སྟོན་པའི་བྱུང་ཚུལ་སོགས་བཤད་པ། ཐེག་པའི་རྣམ་གཞག་བཤད་པ། དམ་ཆོས་ཀྱི་རྣམ་དབྱེ་བཤད་པ་རྣམ་པ་གསུམ་ཡོད་པ་ལས། ད་སྟོན་པའི་བྱུང་ཚུལ་དེ་ད་གོང་དུ་ཞུས་ཟིན་པ་རེད། ད་སྟོན་པའི་བྱུང་ཚུལ་དེ་ལ། དེ་ནི་ཐེག་དམན་གྱི་སྡེ་སྣོད་སྟོན་པས་ཇི་ལྟར་གསུངས་པའི་ཚུལ། དེ་ནི་དེ་ཉིད་ཀྱི་བཀའ་བསྡུ་མཛད་པའི་ཚུལ་བསྟན་པ་གནས་པའི་ཚེ། དེ་བཞིན་དུ་དེ་ནི་ཐེག་པ་ཆེན་པོ་གི་སྡེ་སྣོད། སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ཆོས་ཀྱི་འཁོར་ལོ་རིམ་པ་གསུམ་ཇི་ལྟར་བསྐོར་བའི་ཚུལ་དང་། དེ་གི་བཀའ་བསྡུ་མཛད་ཚུལ། དེ་གི་བསྟན་པ་གནས་པའི་ཚེ། དེ་བཞིན་དུ་དེ་ནི་ད་ཐེག་ཆེན་ཐུན་མོང་མ་ཡིན་པ་སྔགས་རྡོ་རྗེ་ཐེག་པའི་གི་རྒྱུད་སྡེ་བཞི། དེ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཇི་ལྟར་གསུངས་པའི་ཚུལ་དང་། དེ་ནི་དེ་གི་དེ་ནི་བཀའ་བསྡུ་མཛད་ཚུལ། དེ་ནི་དེ་ལྟ་བུ་སྔགས་ཀྱི་ཐེག་པ་དེ་ཉིད་ཇི་ལྟར་གནས་པའི་གི་ཚད་དང་བཅས་པ་གོང་དུ་ཞུས་ཟིན་ནས་ད་རེས་ཐེག་པའི་རྣམ་གཞག་བཤད་པའི་སྐབས་དེ་རེད། དེ་ལ་ཐེག་པ་སྤྱི་ཡི་རྣམ་གཞག་དང་རྡོ་རྗེ་ཐེག་པ་ཁྱད་པར་དུ་འཕགས་ཚུལ་བཤད་པ་རྣམ་པ་གཉིས། ད་ཐེག་པ་སྤྱི་ཡི་རྣམ་གཞག་ཞེས་དང་པོ། དེ་ནས་གསང་སྔགས་རྡོ་རྗེ་ཐེག་པ་དེ། དེ་ནས་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་ལས་ཀྱང་ཁྱད་པར་དུ་འཕགས་པའི་ཚུལ་ཞེས་དེ་འདྲ་བཤད་ཡོད་རེད། དེའི་ནང་ནས་དང་པོ་ད་ཐེག་པ་སྤྱི་ཡི་རྣམ་གཞག་བཤད་པའི་སྐབས་དེ་རེད། དང་པོ་ནི་སྟོན་པས་གསུངས་པའི་ཆོས་ཀྱི་སྒོ་84000་ལ་སོགས་པ་ཐམས་ཅད་བསྡུ་ན། གདུལ་བྱ་བློ་དམན་པ་དང་འབྲིང་དང་ཆེན་པོ་གསུམ་གྱི་ངོར་ཉན་ཐོས་དང་རང་རྒྱལ་དང་ཐེག་ཆེན་གྱི་ཐེག་པ་གསུམ་དུ་བསྟན་ཏེ། ད་སྤྱིར་བཏང་ནས་ཐེག་པ་ཟེར་རྒྱུ་དེ་དེ་ནི། ད་ང་ཚོས་དེ་ཐེག་ཟེར་རྒྱུ་འདི་ག་ཟེར་དགོས། ཁོ་རང་ཡི་གེ་ཁོ་རང་གི་རང་ངོས་ནས་དེ་ནི་འདི་རེད་བ། ད་ས་ཚིགས་ཀྱི་ཡིན་གྱི་ཡོད་རེད། ཐེག་ཟེར་རྒྱུ་དེ། ག་རེ་ཡིན་དགོས་ཡོད་ཟེར་ན་ཡ་འཁྱོག་པོ་གི་དོན་དག་ད་དེ་ཡ་ཁུར་ཐུབ་རྒྱུ་གི་དོན་དག་ལ་ཟེར་དགོས་རེད་བ། ད་ང་ཚོའི་ནམ་རྒྱུན་དེ་ཆ་ས་ཨ་རེད་ཟེར་རྒྱུ་གི་དོན་དག་ལ་ཡི་གེ་ནང་ན་ད་ཅིག་ཐུག་ས་ཨ་རེད་ཟེར་རྒྱུ་འདྲ་ཅིག་ཡོད་རེད་བ། ད་ཡ་ཁུར་ཐུབ་པ་གི་དོན་དག་དེ་འདྲ་གི་དོན་དག་དེ་ལ་འདི་ན་ཐུག་ཟེར་རྒྱུ་ཡོད་རེད། ད་ཐུག་དེ་གི་ཐུག་པ་ཨ་ཟེར་རྒྱུ་འདི་དེ་འདྲ་ཟེར་ནས་བཤད་དུས་དེ་ལ། སྤྱིར་བཏང་གི་དེ་ནས་ཐུག་པ་དེ་ལ། དེ་ནས་འདིའི་ཐུག་པར་ཟད་པ་ལམ་གྱི་ཐུག་པ་དང་འདིར་ཐུག་པར་ཟད་པ་འབྲས་བུའི་ཐུག་པ་ཟེར་དེ་ནི་དེ་ནས་ཐུག་རེད་ཟེར། དེ་ནས་གང་དུ་ཐུག་འགྲོ་རེད་ཟེར། ག་ནས་ཁུར་ཐུབ་གི་རེད་ཟེར་ན་ད། དེ་ནས་ཁུར་ཐུབ་ས་དེ་ལ་དེ་ནས་འདིར་ཐུག་པར་ཟད་པ་འབྲས་བུའི་ཐུག་པ་ཟེར་དེ་ནི་དེ་ནས་འབྲས་བུ་གི་ཐུག་པ་དང་། ཉན་ཐོས་དང་རང་སངས་རྒྱས་དང་སངས་རྒྱས་ཀྱི་གོ་འཕང་གསུམ་དེ་ལ། ཉན་ཐོས་དགྲ་བཅོམ་གྱི་གོ་འཕང་། རང་རྒྱལ་དགྲ་བཅོམ་གྱི་གོ་འཕང་། ད་མྱང་འདས་ཟེར་ན་ཆོག་གི་འདུག་ད་ཉན་ཐོས་ཀྱི་མྱང་འདས་དང་རང་རྒྱལ་གྱི་མྱང་འདས་དང་། ཐེག་ཆེན་གྱི་མྱང་འདས་གསུམ་པོ་དེ་ཉིད་དུ་དེ་ནི་ཐུག་པར་ཟད་པའི་ཚེ་ན་ཟེར། དེའི་ཚེ་ན་དེ་ནི་འབྲས་བུ་གི་དེ་ནི་མྱང་འདས་གསུམ་པོ་དེ་ལ་ཡང་ཐུག་པ་ཟེར་ནས་དེ་ནི་བརྗོད་ཀྱི་ཡོད་རེད། ད་འདིར་ཐུག་པར་ཟད་པ་འབྲས་བུའི་ཐུག་པ་ཟེར། འདིའི་ཐུག་པར་ཟད་པ་ལམ་གྱི་ཐུག་པ་ཟེར་དེ་ནི་ད། ཡང་དེ་ནི་ཉན་ཐོས་དང་རང་རྒྱལ་དང་དེ་ནི་ཐེག་ཆེན་གྱི་ལམ་གསུམ་པོ་དེ་ལ་ཡང་ཐུག་པ་ཟེར་ན་ད་དེ་ལ་རྫོགས་ཀྱི་ཡོད་རེད། དེ་ལ་དེ་ནི་ཐུག་པ་རྫོགས་བྱེད་རྒྱུ་མཚན་ཅི་རེད་ཟེར་དུས་དེ་ལ་འདི་ཉིད་ཀྱིས་དེ་ནི་ཐུག་གི་ཡོད་རེད། ག་རེ་ཐུག་གི་ཡོད་རེད་ཟེར་ན་དེ་ནི་རང་དོན་དང་གཞན་དོན་ཆགས་ཀྱི་ཡོད་རེད་ཟེར། རང་དོན་དང་གཞན་དོན་གྱི་ཁུར་ཐུག་གི་ཡོད་རེད་ཟེར་ད། དེ་ཟེར་དུས་དེ་ལ་དེ་ནི་ནམ་རྒྱུན་ང་ཚོས་དེ་ནི་ཐུག་པ་གི་གོ་བ་བཤད་དུས་ག་རེ་བཤད་ཀྱི་ཡོད་རེད་ཟེར་ན་དེ་ནི་དོན་གཉིས་གང་རུང་ཁུར་དུ་ཁྱེར་བའི་ལམ་ཞུགས་ཀྱི་མངོན་རྟོགས་ཟེར་ནས་བཤད་ཀྱི་ཡོད་རེད་བ། ད་སྤྱིར་བཏང་གི་ཐུག་པ་ཟེར་གྱི་དེ་དེ་འདྲ་ཅིག་ལ་རྫོགས་ཀྱི་ཡོད་རེད། ད་དེ་འདྲ་གི་དེ་ནི་ཐུག་པ་ཟེར་ན་ད་ལམ་རེད་བ། ད་ལམ། ཡང་ན་དེ་ནི་རང་དོན་ཁུར་དུ་ཁྱེར་བའི་གི་དེ་ནི་ཉན་རང་གི་དེ་ནི་ལམ་ལྟ་བུ་དང་། ཡང་ན་དེ་ནི་རང་གཞན་གཉིས་ཀྱི་དོན་ཁུར་དུ་ཁྱེར་བའི་གི་ཐེག་ཆེན། ཐེག་ཆེན་གྱི་ལམ། ཡང་ན་ད་གཞན་དོན་ཟེར་ན་ཆོག་གི་འདུག་དོན་གཉིས་ཀ་ཟེར་ན་ཆོག་གི་འདུག་དེ་ཁུར་དུ་ཁྱེར་བའི་ཐེག་པ་ཆེན་པོ་གི་ལམ་དེ་ལ་ཐུག་པ་ཟེར་གི་ཡོད་རེད། དེ་ལྟ་བུ་གི་དེ་ནི་ཐུག་པ་གསུམ་དེ་གི་ལམ་དེ་སྟོན་པ་གི་དེ་ནི་ད་རྗོད་བྱེད་གི་དེ་ནི་གསུང་རབ་དེ་ལ་ག་རེ་ཟེར་གི་ཡོད་རེད་ཟེར་ན་དེ་ནི་ཡང་དེ་གི་ད་ཐུག་པ་ཟེར་དེ་ནི་དེ་གི་མིང་བཏགས་གི་ཡོད་རེད། ད་དེ་གི་མིང་བཏགས་གི་ཡོད་རེད། དེའི་ཟེར་ན་དེ་ལྟ་བུ་གི་དེ་ནི་ད་ལམ་གསུམ་དེ་མ་བརྗོད་བྱར་ཟེར་བའི་གི་དེ་ནི་ལམ་གསུམ་པོ་དེ་སྟོན་པ་གི་ཐུག་པ་དེ་ལ་དེ་ནི་ཐུག་པ་རྣམ་པ་གསུམ་ཡོད་རེད་ཟེར་དེ་ནི་ད་ང་ཚོའི་བརྗོད་བྱེད་གི་སྡེ་སྣོད་དེ་ལ་ཡང་ཐུག་པ་ཟེར་ན་མ་གཏོགས་ཟེར་མིང་བཏགས་ཡོད། དེ་ཡིན་དུས་དེ་གི་ཐུག་པ་དེ་ལ་དེ་ནི་ཉན་ཐོས་ཀྱི་ཐུག་པ་དང་རང་རྒྱལ་གྱི་ཐུག་པ་དང་ཐུག་པ་ཆེན་པོ་གསུམ། ད་དེའི་ཁོངས་སུ་འདུ་ལེ་རེད་ཟེར། ང་ཚོས་དེ་ནས་འདིར་བ་ད་སྟོད་འགྲེལ་གྱི་ལུང་འདྲེན་འདུག་ན་དེ་ནས་སངས་རྒྱས་པ་ལ་བཞི་བ་དང་ལྔ་བ་ཐུབ་པའི་དགོངས་པ་མེད་ཟེར་དེ་ནས་དེ་ནས་ཐུག་པ་བཞི་བ་མེད། གྲུབ་མཐའ་ལྔ་བ་མེད་ཟེར་ནས་བཤད་ཀྱི་ཡོད་རེད་བ། འོ་དེ་འདྲ་ཟེར་དེ་ནས་ཐུག་པ་དེ་ལ་རྣམ་པ་གསུམ་ཡོད་རེད་ཟེར། ད་དེ་ཉིད་མ་སྟོན་པ་གི་སྡེ་སྣོད་དེ་ལ་དེ་ནས་ཐུག་པ་གསུམ་གྱི་སྡེ་སྣོད་ཟེར་དེ་འདྲ་ཟེར་ནས་གསུམ་གྱི་ཁོངས་སུ་ཡོད་རེད་ཟེར། དེ་ནས་དམ་ཆོས་པད་དཀར་ལས། ད་འདི་དམ་ཆོས་པད་དཀར་ཟེར་དམ་ཆོས་པད་མ་དཀར་པོ་ཟེར་གྱི་གི་ད་རང་མདོ་ཅིག་འདི་སྔ་འགྱུར་གྱི་སྐབས་སུ་བསྒྱུར་བཞག་པ་གི་མདོ་ད་ལྟ་གི་སྡེ་དགེ་བཀའ་འགྱུར་གྱི་ནང་ན་ཡོད་རེད། དེ་གི་ནང་ན་དེ་ནི་དྲང་སྲོང་ཆེན་པོས་ཐེག་པ་གསུམ་བསྟན་པ། རྣམ་འདྲེན་རྣམས་ཀྱི་ཐབས་ལ་མཁས་པ་སྟེ། འགྲོ་བའི་དོན་དུ་ཐེག་པ་གསུམ་བསྟན་ཏོ། དྲང་སྲོང་ཆེན་པོ་སྟོན་པ་རྫོགས་པའི་སངས་རྒྱས་ཀྱིས་དེ་ནི་ཐེག་པ་རྣམ་པ་གསུམ་བསྟན་པ་རེད་ཟེར། ཐེག་པ་གསུམ་བསྟན་པ་རེད། དེ་འདྲའི་ཐེག་པ་གསུམ་བསྟན་རྒྱུ་དེ། དོན་གྱི་སྟེང་གི་དེ་ནི་ཐེག་པ་དེ་ལ་མི་འདྲ་བ་གསུམ་ཡོད་ནི་ད་དོན་དངོས་ཀྱི་དེ་ནི་ལམ་དེ་ལ་དེ་ནི་ལམ་མི་འདྲ་བ་གསུམ་ཡོད་དེ་ནི་ད་དེ་འདྲ་ཤེས་པ་མ་རེད། འོ་ན་ག་རེ་རེད་ཟེར་ན་རྣམ་འདྲེན་རྫོགས་པའི་སངས་རྒྱས་རྣམས་ཀྱིས་ཐབས་མཁས་པའི་སྒོ་ནས་ཐེག་པ་གསུམ་བསྟན་པ་རེད་ཟེར། ཐབས་མཁས་པའི་སྒོ་ནས་ག་འདྲ་སེ་བསྟན་པ་རེད་ཟེར་ན་འགྲོ་བའི་དོན་དུ་ཟེར་ད། དཔེར་ན་ག་རེ་རེད་ཟེར་ན་དེ་ནི་ཉན་ཐོས་ཀྱི་ཐེག་པ་མ་བསྟན་ན་དོན་དུ་མི་འགྱུར་བའི་གང་ཟག་ཡོད་རེད་ཟེར། གདུལ་བྱའི་དོན་དུ་མི་འགྱུར་བའི་གང་ཟག་དེ་འདྲའི་གང་ཟག་དེ་ལ་ལྟོས་ཏེ། དེ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐབས་མཁས་པའི་སྒོ་ནས་ཉན་ཐོས་ཀྱི་ཐེག་པ་བསྟན་པ་དང་། རང་རྒྱལ་གྱི་ཐེག་པ་མ་བསྟན་པར་དོན་དུ་མི་འགྱུར་བའི་དེ་ནས་གདུལ་བྱ་དེ་ཚོ་ལ། དེ་ནས་རང་རྒྱལ་གྱི་ཐེག་པ་ཐབས་མཁས་པའི་སྒོ་ནས་རང་རྒྱལ་གྱི་ཐེག་པ་བསྟན་ཏེ། རང་རྒྱལ་གྱི་དེ་ནས་ཐེག་པ་མ་བསྟན་ན་དོན་དུ་མི་འགྱུར་བའི་འགྲོ་བ་རྣམས་ཀྱི་དེ་ནས་དོན་མཛད་པ་རེད། དེ་ལྟ་བུའི་སྒོ་ནས་དེ་ནས་ཐབས་མཁས་པའི་སྒོ་ནས་སྟོན་པ་རྫོགས་པའི་སངས་རྒྱས་ཀྱི་ད་ཐེག་པ་རྣམ་པ་གསུམ་བསྟན་པ་རེད་ཟེར། དེ་ཡང་ཐེག་དམན་རང་གི་ཐེག་པ་ནི་འཁོར་བའི་སྡུག་བསྔལ་གྱིས་དུབ་པའི་སེམས་ཅན་བློ་ཆུང་ངུ་བླ་ན་མེད་པའི་སྤྱོད་པ་སྤྱད་པར་མི་ནུས་པ་དག་གནས་སྐབས་སུ་དམན་པའི་མྱང་འདས་ཀྱི་གོ་འཕང་ལ་ངལ་གསོ་བའི་ཆེད་དུ་གསུངས་ཏེ་ཟེར། ད་ཐེག་དམན་ཉན་རང་གཉིས་ཀྱི་དེ་ནི་ཐེག་པ་དེ་ཟེར། ཉན་ཐོས་ཀྱི་ཐེག་པ་དང་རང་རྒྱལ་གྱི་ཐེག་པ་དེ་དེ་ལྟ་བུ་ཐེག་པ་གཉིས་པོ་དེ་བསྟན་ས་གི་དེ་ནི་གང་ཟག་ག་འདྲ་ཅིག་ལ་བསྟན་དགོས་རེད་ཟེར་དུས་དེ་ལ་ད་དེ་གཉིས་མ་བསྟན་ན་དོན་དུ་མི་འགྱུར་བ་ལ་བསྟན་དགོས་ཡོད་རེད། དེ་གཉིས་མ་བསྟན་ན་དོན་དུ་མི་འགྱུར་བ་གང་ཟག་དེ་ག་འདྲ་ཅིག་ཡིན་དགོས་རེད་ཟེར་དུས་འཁོར་བའི་སྡུག་བསྔལ་གྱིས་དུབ་ཟེར་ད། འཁོར་བ་གི་སྡུག་བསྔལ་དེ་ཉིད་ལ་ངེས་པར་འབྱུང་བ་གི་དེ་ནི་བསམ་པ་འཁོར་བ་ལས་ཐར་འདོད་ཀྱི་བསམ་པ་ཡོད། དེ་ནི་དེ་གི་འཁོར་བ་གི་སྡུག་བསྔལ་དེ་ཉིད་ཀྱི་ཧ་ཅང་དེ་ནི་ངར་ཞིང་ཐང་ཆད་པར་གྱུར། དེའི་སྟེང་དུ་དེ་ནས་ཡང་ཅིག་ད་བློ་ཆུང་ཡིན་པ་དེ་ནས་སྙིང་སྟོབས་ཆུང་ཅིང་། དེ་ནས་བསྐལ་མང་གི་ཡུན་དང་འགྲོ་མང་གི་གྲངས་བསགས་དཀའ་བའི་སྤྱོད་པ་ལ་སོགས་པ་གི་དེ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་རྒྱ་མཚོ་ལྟ་བུ་ལ་སྤྱོད་པར་མི་ནུས་པའི་གང་ཟག་དེ་ཚོ་ཐམས་ཅད་ལ། གནས་སྐབས་སུ་དེ་ནས་སྨིན་པའི་མྱང་འདས་ཀྱི་གོ་འཕང་ལ་ད་ངལ་གསོ་ཟེར་བྱེད་ཀྱི་དོན་དག་ལ་བཞག་པ་རེད་ཟེར། ད་དེ་ག་འདྲ་ཅིག་ཡིན་གྱི་ཡོད་རེད་ཟེར་དུས་དེ་ལ་དེ་ནས་སྔོན་མ། དེ་ནས་དེད་དཔོན་མཁས་པ་དེ་ཚོ་ཐམས་ཅད་ཀྱིས་དེ་ནས་རྒྱ་མཚོའི་གླིང་དུ་ནོར་བུ་ལེན་ནས་འགྲོ་བའི་གནས་སྐབས་སུ་དེ་ནས་ཚོང་རོགས་མང་པོ་ཅིག་དེ་རུ་སོང་ནས་ཁྲིད་ནས་འགྲོ་གི་ཡོད་རེད། འགྲོ་གི་ཡོད་དུས་དེ་ནས་ད་ཁོ་ཚོ་དེ་ནས་རྒྱ་མཚོ་གི་གླིང་དུ་དེ་ནས་ཟླ་བ་མང་པོ་ཟེར་ནས་འབྱུང་འགྲོ་དུས་དེ་བར་ཚིགས་དེ་ནས་ཚོང་པ་དེ་ཚོ་ཐམས་ཅད་དེ་ཧ་ཅང་དེ་རུ་ཟེར་ནས་ངལ་ཞིང་དུབ་ནས་དེ་འདྲ་རེད་དུས། དེ་ནས་དེ་ཚོང་དཔོན་མཁས་པ་དེ་ཚོ་ཐམས་ཅད་ཀྱིས་དེ་ནས་རྒྱ་མཚོ་གི་གླིང་གི་བར་མཚམས་བར་མཚམས་ཀྱི་དེ་ནས་གླིང་ཕྲན་དེ་འདྲ་གི་ནང་ལོགས་ལ་ཁྲིད་འགྲོ་ནས་དེ་ནས། ཁོ་ཚོ་དེ་ནས་དེ་ནས་ངལ་གསོ་ཅིག་དེ་ནས་ཞག་མ་ཁ་ཤས་དང་ཟླ་བ་ཁ་ཤས་ག་རེ་འདུག་དགོས་ན་འདུག་ཅིག་དེ་ནས་ཡང་དེ་ནས་ངལ་གསོས་དེ་ནས་སྔོན་མ་ད་རྒྱ་མཚོ་གི་ནང་ནས་ངལ་ཞིང་དུབ་པར་གྱུར་པ་དེ་ཚོ་ཐམས་ཅད་དེ་ཅུང་ཟད་ངལ་གསོས་ཡོང་དུས་ཡང་བསྐྱར་དེ་ནས་ཡང་ནོར་བུ་གི་གླིང་དུ་ཁྲིད་འགྲོ་གི་ཡོད་རེད་ཟེར། དེ་ནང་བཞིན་ཟེར་དེ་ནས་དེ་ནས་འཁོར་བའི་སྡུག་བསྔལ་ལས་ངལ་གསོ་བའི་ཆེད་དུ་གནས་སྐབས་ཉན་ཐོས་དང་རང་སངས་རྒྱས་ཀྱི་གོ་འཕང་ལ་བཀོད་པར་མཛད་པ་རེད། དེ་ཡང་དམ་ཆོས་པདྨ་དཀར་པོ་ལས་ཟེར། དེ་བཞིན་ཉན་ཐོས་ཐམས་ཅད་ཀྱང་། མྱ་ངན་འདས་ཐོབ་འདུ་ཤེས་ཏེ། རྒྱལ་བས་གསུངས་པ་དེ་དག་ལ། མྱ་ངན་མ་འདས་དེ་ངལ་གསོ། དེ་བཞིན་དུ་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ཀྱང་རང་ཉིད་མྱ་ངན་ལས་འདས་པ་མཐར་ཐུག་པ་ཐོབ་པའི་འདུ་ཤེས་ཅན་རེད་ཟེར་དང་། ཉན་ཐོས་དང་རང་སངས་རྒྱས་དེ་ཚོ་ཐམས་ཅད་ལ་དང་པོ་ཉིད་ནས་དེ་ནས་ད་དེ་གི་ཉན་རང་གི་དེ་ནས་མྱང་འདས་ཀྱི་གོ་འཕང་དེ་ཐོབ་ས་ཡོད་པ་དེ་རུ་ཟེར་མ་བསྟན་པའི་གནས་སྐབས་སུ་འདི་མྱང་འདས་མཐར་ཐུག་རེད། འདི་ཕན་ཆོད་ལ་དེ་ནས་མྱ་ངན་ལས་འདས་པ་ད་གཞན་པ་བཙལ་དགོས་ཀྱི་མ་རེད་ཟེར་དེ་འདྲ་ཟེར་ནས་གསུངས་ཡོད་རེད། དེ་མ་སོང་ན་དེ་ནས་ད་ཁོ་ཚོ་ཡང་ཡ་ད་དེ་ལྟ་བུ་མྱ་ངན་ལས་འདས་པ་ཅིག་ཐོབ་བསྡད་ན་ཅི་ག་ཕན་ཐོགས་ཡོད་ས་མ་རེད། ད་རུང་དེ་གི་གཞུག་ལ་དེ་ནས་ད་རུང་ཡང་ནི་དེ་ནས་བསགས་དཀའ་བའི་སྤྱོད་པ་ལ་སོགས་པ་དེ་འདྲའི་མང་པོ་ཅིག་ཟེར་དགོས་འདུག་བསམ་ཁོ་ཚོ་སེམས་ཞུམ་པར་འགྱུར་གི་རེད་བ། དེའི་རྒྱུ་མཚན་གྱིས་དང་པོ་དེ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་བསྟན་པའི་གནས་སྐབས་སུ་ཡང་ནི། ད་ཉན་ཐོས་ཀྱི་མྱང་འདས་དང་རང་རྒྱལ་གྱི་མྱང་འདས་དེ་སོགས་མྱང་འདས་མཐར་ཐུག་ཡིན་པ་དེ་ཐོབ་ནས་ཡང་བསྐྱར་ལམ་བགྲོད་མི་དགོས་པ་དེ་རུ་ཟེར་ནས་བསྟན་བཞག་ཡོད་རེད་བ། དེ་ཡིན་དུས་དེ་ནས་ཁོ་ཚོ་གིས་ཀྱང་ན་དེ་ནས་རང་ཉིད་ཀྱི་ཐོབ་ཟིན་གྱི་དེ་ནས་མྱང་འདས་དེ་མྱང་འདས་ཀྱི་མཐར་ཐུག་ཉིད་དུ་དེ་རུ་ཟེར་ནས་འདུ་ཤེས་པ་དེ་འདྲ་ཅིག་རེད་ཟེར། རྒྱལ་བས་གསུངས་པ་དེ་དག་ལ། མྱ་ངན་མ་འདས་དེ་ངལ་གསོ་ཟེར། རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས། དེ་ནས་ད་དེ་ལྟ་བུ་གི་དེ་ནས་མྱང་འདས་ཀྱི་འདུ་ཤེས་ཅན་གང་ཟག་དེ་སོགས་ཐམས་ཅད་ལ་མྱ་ངན་ལས་འདས་པ་རེད་ཟེར་བསྟན་ཡོད་ཀྱི་དེ་སོགས་ཐམས་ཅད་དེ་དོན་གྱི་མྱ་ངན་ལས་འདས་པ་ཉིད་དུ་ཡིན་གྱི་ཡོད་མ་རེད་དེ། ཡིན་ན་ཡང་དོན་གྱི་མྱ་ངན་འདས་པ་རེད་ཟེར་དེ་ནས་བསྟན་ཡོད་ཀྱི་དེ་ག་རེ་རེད་ཟེར་ན། དེ་དག་གནས་སྐབས་མྱང་འདས་དེ་གི་དེ་ནས་ད་ར་དེ་འཁོར་བ་གི་སྡུག་བསྔལ་ལས་ངལ་གསོ་བར་བྱ་བའི་ཕྱིར་དུ་བསྟན་པ་རེད་ཟེར་ཤེས་སོ། དེ་རེད། ད་འདི་ཚོ་ཐམས་ཅད་ནི་སྤྱིར་བཏང་མཐར་ཐུག་ཐེག་ཆེན་བགྲོད་པ་གི་ལུང་ཡིན་གྱི་ཡོད་རེད་བ། དེ་ནི་རྫོགས་པའི་སངས་རྒྱས་སུ་བགྲོད་པར་ནུས། དེ་ནི་རྫོགས་པའི་སངས་རྒྱས་སུ་བགྲོད་པར་ནུས་པའི་ཐེག་པ་མཐར་ཐུག་ནི་ཐེག་ཆེན་ཁོ་ན་ཡིན་ཞིང་ཟེར། དེས་ན་ཟེར་གྱི་འདྲ་ཅིག་ཕལ་ཆེར་ཡིན་ས་ཨ་རེད་གོ། ད་འདི་ཡི་གེ་དེ་ཅིག་ཡིག་སྐྱོན་འདྲ་ཅིག་ཡོད་ས་མ་ད་ནི། མཐར་ཐུག་ད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་བགྲོད་པར་ཟེར་རྒྱུ་ཟེར་བའི་གི་ཐེག་པ་ངོ་མ་དེ་ག་རེ་ཡིན་གྱི་ཡོད་རེད་ཟེར་དུས་དེ་ལ་ཐེག་ཆེན་ཁོ་ན་རེད་ཟེར། ཐེག་པ་ཆེན་པོ་ཁོ་ན་རེད། དེ་ཡིན་པ་ཙམ་དུ་མ་ཟད་ཐེག་པ་ཆེན་པོ་འདི་དེ་ནས་ཉན་ཐོས་དང་རང་སངས་རྒྱས་ཀྱི་ཐེག་པ་ལས་ཀྱང་ནི་ཁྱད་པར་དུ་འཕགས་པ་རེད་ཟེར་དེ་ནི་ད་དེ་བྱས་པ། ལམ་གཤེགས་ལས། ཐེག་པ་གཅིག་ཏུ་ང་སྣང་སྟེ། ཐེག་པའི་རྣམ་གཞག་ཡོད་མ་ཡིན། བྱིས་པ་རྣམས་ནི་ཡོངས་དྲངས་ཕྱིར། ཐེག་པ་ཐ་དད་ངས་བཤད་དོ། འཕགས་པ་ལང་ཀར་གཤེགས་པ། འཕགས་པ་ལང་ཀར་གཤེགས་པའི་ཐེག་པ་ཆེན་པོ་མདོ་ཟེར་དེ་ནི་ད། འདི། སུམ་འགྱུར་གྱི་ད་ར་དེ་འགོས་ཆོས་གྲུབ་ཀྱི་འགྱུར་དེ་འདྲ་ཅིག་ཡོད་རེད། ད་ད་ལྟ་འགོས་ཀྱི་ཡང་བཀའ་འགྱུར་གྱི་ནང་ན་ཡོད་བསྡད་པ་རེད། དེ་ནས་ག་རེ་གསུངས་པ་རེད་ཟེར་ན། ཐེག་པ་གཅིག་ཏུ་ང་སྣང་སྟེ་ཟེར། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མཐར་ཐུག་ཡིན་ན་དེ་ནི་ད་ཐེག་པ་གསུམ་ཡོད་མ་རེད། ཐེག་པ་གཅིག་མ་གཏོགས་ཡོད་མ་རེད། ཐེག་པ་གཅིག་ཏུ་ཁོང་གིས་གསུངས་པ་ཡིན་ཟེར། དེ་ནི་ཐེག་པའི་རྣམ་གཞག་ཡོད་མ་ཡིན་ཟེར། ད་དོན་དངོས་ཀྱི་སྟེང་ན་དེ་ནི་ཐེག་པ་མི་འདྲ་བ་གི་རྣམ་གཞག་ཡོད་མ་རེད་ཟེར། དེ་ནི་ད་ཐེག་པ་མི་འདྲ་བ་མང་པོ་ཅིག་འདུག་ཟེར། དེ་ནི་ད་ཉན་ཐོས་ཀྱི་ཐེག་པ། རང་རྒྱལ་གྱི་ཐེག་པ། བྱང་ཆུབ་སེམས་དཔའི་ཐེག་པ་ཟེར་བཤད་ཡོད་རྒྱུ་དེ་རྒྱུ་མཚན་ག་རེ་རེད་ཟེར་དུས། བྱིས་པ་རྣམས་ནི་ཡོངས་དྲངས་ཕྱིར། ཐེག་པ་ཐ་དད་ངས་བཤད་དོ་ཟེར། བྱིས་པ་སོ་སོའི་སྐྱེ་བོ་དེ་ཚོ་ཐམས་ཅད་དེ། ཐར་བའི་གནས་སུ་ཡོངས་སུ་འདྲེན་པར་བྱ་བའི་ཕྱིར་དུ། དེ་ནི་ཐབས་ལ་མཁས་པའི་སྒོ་ནས་ཐེག་པ་ཐ་དད་ད་ཁོང་གིས་བཤད་པ་ཡིན་ཟེར་དེ་གསུང་གི་ཡོད་རེད། ད་འདི་སྤྱིར་བཏང་ལུང་གི་སྒོ་ནས་སྒྲུབ་རྒྱུ་མ་གཏོགས། དེ་ནི་དོན་གྱི་རིགས་པ་དེ་ཚོ་དེ། དེ་ནི་ད་འདི་ནི་བཏང་མི་འདུག་ད་དོན་གྱི་རིགས་པ་གི་དབང་དུ་བྱས་པ་ཡིན་ན་ག་རེ་ཡིན་དགོས་རེད་ཟེར་དུས་དེ་ལ། དེ་ནི་ད་ཆོས་ཐམས་ཅད་ཀྱི་ཆོས་ཉིད་ཟེར་ན་འདྲ། ཆོས་ཐམས་ཅད་ཀྱི་ཡིན་ལུགས་ཟེར་ན་འདྲ། དེ་གཅིག་མ་གཏོགས་ཡོད་མ་རེད་ཟེར། ད་དེ་ཡོད་རྒྱུ་ཡོད་མ་རེད། ད་དངོས་པོ་ཐམས་ཅད་ཀྱི་གནས་ལུགས་མཐར་ཐུག་པ་དེ་ག་རེ་ཡིན་དགོས་ན་དེ་གཅིག་མ་གཏོགས་དེ་རུ་ཟེར་ནས་ཡོད་ཁ་ཡོད་མ་རེད། ཡོད་རྒྱུ་ཅིག་ཡོད་མ་རེད་ད། མེད་ན་དེ་ནི་ཆོས་ཐམས་ཅད་ཀྱི་གནས་ལུགས་མཐར་ཐུག་པ་གཅིག་མ་གཏོགས་མེད་ན་དེ་ནི་ཅི་རེད་ཟེར་ན་ད་དེ་རྟོགས་པ་གི་དེ་ནི་མངོན་རྟོགས་ཟེར་ན་ཆོག་གི་འདུག་དེ་ཚུལ་བཞིན་དུ་རྟོགས་པའི་བློ་དེ་ལ། གཅིག་མ་གཏོགས་དུ་རུང་ཟེར་ན་གཉིས་ཡོང་ང་གཉིས་མ་རེད་ད། དོན་དངོས་ཀྱི་སྟེང་གི་གནས་ལུགས་མཐར་ཐུག་པ་གཅིག་མ་གཏོགས་མེད་ན། དེ་རྟོགས་པ་གི་དེ་ནི་མངོན་རྟོགས་དེ་ལ་ཡང་། དེ་ནི་དམིགས་པ་དང་འཛིན་སྟངས་གཅིག་མ་གཏོགས་དུ་རུང་ཟེར་ན་ཡོང་རྒྱུ་ཡོད་མ་རེད་ད། དེ་ག་རེ་ཡིན་ན་དེ་ཚུལ་བཞིན་དུ་རྟོགས་པ་གི་བློ་གཅིག་མ་གཏོགས་ཡོད་མ་རེད་བ། མེད་སོང་ན་ཟེར་དེ་ཉིད་ཚུལ་བཞིན་དུ་ཉམས་སུ་བླངས་ནས་གོམས་པར་བྱས་པ་ལ་བརྟེན་ཏེ་ནི། མཐར་ཐུག་གི་འབྲས་བུ་ཡང་ནི་དེ་ནི་གཅིག་མ་གཏོགས་དེ་ཡོང་རྒྱུ་ཡོད་མ་རེད་ད། དེ་ཁོ་ད་ལྟ་དེ་འདྲ་ཟེར་དུས་ན་ཁོ་ཆོས་ཐམས་ཅད་ཀྱི་ཆོས་ཉིད་རྟོགས་པ་གི་བློ་གཅིག་མ་གཏོགས་མེད། དེ་གི་བློ་དེ་ཡང་ནས་ཡང་དུ་གོམས་སོང་ན་ད་མདོར་ན་དེ་གི་དེ་ནི་བློ་དེ་གོམས་བསྡད་ན་དེ་ནི་གོམས་པ་གི་འབྲས་བུ་མཐར་ཐུག་པ་ག་འདྲ་གཅིག་ལ་བཙལ་དགོས་ཡོད་ན་དེ་བཙལ་ས་གཅིག་གི་སྟེང་ནས་བཙལ་འགྲོ་རེད་མ་གཏོགས་དེ་གཉིས་ལ་འགྲོ་རྒྱུ་ཡོད་མ་རེད་བ་ད། འགྲོ་རྒྱུ་ཡོད་མ་རེད། དེ་མེད་སོང་དུས་དེ་ལ་དེ་ནི་ད་མཐར་ཐུག་གི་ཐེག་པ་ཡང་གཅིག་མ་གཏོགས་ཡོད་མ་རེད་ཟེར། གནད་འགག་ངོ་མའི་གནད་འགག་མཐར་ཐུག་པ་རིགས་པ་གི་མཐར་ཐུག་འདྲ་དེ་དེ་ཡིན་གི་ཡོད་རེད་ད། ཆོས་ཐམས་ཅད་ཀྱི་ཆོས་ཉིད་གཅིག་མ་གཏོགས་ཡོད་མ་རེད་ཟེར། དེའི་ཚེ་ན་དེ་ནི་ཐེག་པ་གཅིག་མ་གཏོགས་ཡོང་གི་མ་རེད་ཟེར་གྱི་དེ། ད་དེ་ཁོ་རིགས་པ་དེ་གི་ནང་ན་ཡོང་གི་ཡོད་རེད། དབུ་མ་འཇུག་པ་ལ་སོགས་པ་དེ་ཚོའི་ནང་ན་ཡང་མཐར་ཐུག་ཐེག་ཆེན་སྒྲུབ་པའི་རིགས་པ་ངོ་མ་དེ་དེ་ཡིན་གི་ཡོད་རེད། དེ་རེད་ཟེར། ད་འདི་ན་ལུང་གིས་སྒྲུབ་གི་འདུག་ཡང་དམ་ཆོས་པད་དཀར་ལས་ཟེར། ད་དམ་ཆོས་པད་དཀར་ད་ལྟ་གོང་དུ་ལུང་གཉིས་དྲངས་སོང་ང་། མདོ་དེ་ག་རང་རེད། ཐེག་པ་གཅིག་སྟེ་གཉིས་པ་ཡོད་མ་ཡིན། གསུམ་པ་ན་ཡང་ཡོད་མིན་འཇིག་རྟེན་ན། སྐྱེས་བུ་མཆོག་རྣམས་ཐབས་ཀྱི་ཐེག་པ་གང་། སྣ་ཚོགས་ཉེ་བར་བསྟན་པ་མཛད་མ་གཏོགས་ཟེར་ད། ཐེག་པ་གཅིག་མ་གཏོགས་ཡོད་མ་གཉིས་མ་རེད། གཉིས་ཡོད་མ་རེད་ཟེར། གཉིས་མེད་ཚར་དུས་གསུམ་དང་གང་ཡང་ཡོད་མ་རེད་ཟེར། དེ་ནས་འཇིག་རྟེན་གྱི་ཁམས་ན་སྐྱེས་བུ་གི་མཆོག་སྟོན་པ་རྫོགས་པའི་སངས་རྒྱས་ཐམས་ཅད་ཀྱི་ཐབས་ལ་མཁས་པའི་སྒོ་ནས། དེ་ནས་ཐེག་པ་གཉིས་དང་ཐེག་པ་གསུམ་ལ་སོགས་པ་དེ་འདྲ་ཟེར་དེ་ནི་ད་ཐེག་པ་རྣམ་པ་སྣ་ཚོགས་དུ་རུ་ཟེར་བསྟན་པ་མཛད་པ་རེད་ཟེར་དེ་གསུངས་རེད། ཞེས་དང་ཟེར། ད་དེའི་ཡན་ཆོད་དེ་ག་རེ་གསུངས་འདུག་ཟེར་ན་དེ་ནི། ད་ཐེག་པ་གི་རྣམ་གཞག་དེ་བཤད་པ་རེད། ཐེག་པ་གི་རྣམ་གཞག་དེ་བཤད་དེ་ནི་ཐེག་པ་དེ་ལ་སྤྱིར་བཏང་གི་དེ་ནི་ཉན་ཐོས་ཀྱི་ཐེག་པ་དང་རང་རྒྱལ་གྱི་ཐེག་པ་བྱང་ཆུབ་སེམས་དཔའི་ཐེག་པ་གསུམ་ཡོད་རེད་ཟེར་དེ་ནི་དེ་ཐེག་པ་གསུམ་དེ་བཤད། དེའི་ཐེག་པ་གསུམ་པོ་ཡང་ནི་མཐར་ཐུག་ན་དེ་ནི་མཐར་ཐུག་ཐེག་པ་གཅིག་མ་གཏོགས་ཡོད་མ་རེད་ཟེར། ད་འདི་ནི་གྲངས་མ་འདུག་མ་གཏོགས་ད་ད་རུང་དེ་ནི་སྙིང་རྗེ་པད་དཀར་གྱི་ནང་ལོགས་ལ། དེ་གསུངས་ཡོད་རེད་བ། དེ་ནི་འདི་ཉན་ཐོས་དེ་ཚོ་ཐམས་ཅད་དེ། དེ་ནི་མྱ་ངན་ལས་འདས་པ་འགོག་པའི་དབྱིངས་ལ་སྙོམས་པར་ཞུགས་འདུག་དུས་དེ་ལ་དེ་ནི་སངས་རྒྱས་ཐམས་ཅད་ཀྱི་དེ་ནི་སྐུ་ཡི་འོད་ཟེར་དང་དེ་ནི་གསུང་གི་སྒྲ་ལ་སོགས་པ་གིས་བསྐུལ་ཏེ། སླར་ཡང་དུ་རུ་ཟེར་དེ་ནི་དེ་ནི་ཐེག་པ་ཆེན་པོ་གི་ལམ་ལ། སློབ་པར་བསྐུལ་དེ་ནི་དེ་ནི་ཐེག་པ་ཆེན་པོའི་ལམ་ལ་ཡང་བསྐྱར་ཞུགས་དེ་ནི་དེ་འདྲ་ཟེར་གི་རེད་ཟེར་དེ་ནི་ད་བཤད་ཡོད་རེད། དེ་ཚོ་ཐམས་ཅད་དེ་རེད་ད། དེ་རེད། དེ་འདྲ་ཡིན་དུས་དེ་ལ་དེ་ནི། ད་འདི་གི་བར་དེ་ནི་ག་རེ་བཤད་པ་རེད་ཟེར་ན་དེ་ནི་གནས་སྐབས་ཐེག་པ་གསུམ་དང་མཐར་ཐུག་ཐེག་པ་གཅིག་དེ་འདྲ་རེད་ཟེར་དེ་ནི་ད་འདི་གི་མདོ་སྡེ་པད་དཀར་དང་ནི་དེ་ནི་དེ་ནང་བཞིན་ཅན་གྱི་ལམ་ཤེས་འོ་དེ་ཚོ་ཐམས་ཅད་ཀྱི། དམ་ཆོས་པད་དཀར་དང་ནི་དེ་ནི་འདི་ལམ་ཤེས་དེ་ཚོ་ཐམས་ཅད་ཀྱི་ལུང་གིས་བསྒྲུབས་འདུག་ད་དེ་གི་རིགས་པ་དེ་ཚོ་དེ་ད་ལྟ་དེ་འདྲ་ཟེར་དེ་ནི་ད་བཤད་ཡོད་རེད། དེ་གི་དོན་དག་དེ་གོ་བ་ཡག་པོ་ཅིག་སོང་ན་དེ་གི་རིགས་པ་དེ་མ་གཏོགས་དགོས་ཀྱི་ཡོད་མ་རེད། ད་མཐར་ཐུག་གི་ཐེག་ཆེན་སྒྲུབ་བྱེད་ཀྱི་རིགས་པ་དེ་ལ། ད་དབུ་མ་འཇུག་པ་དེ་ཚོ་དབུ་མ་འཇུག་པ་གི་ནང་ན་དེ་གི་མ་གི་དབུ་མ་འཇུག་པ་གི་མ་གི་སྔ་མ་ལ་དུ་རུ་ཟེར་དེ་ནི་འདི་མཐར་ཐུག་ཐེག་ཆེན་སྒྲུབ་པའི་རིགས་པ་བསྟན་ཡོད་རེད། དེ་རེད་ཟེར། ད་དེ་ནི་འདི་ནི་མ་ག་རེ་བཤད་པ་རེད་ཟེར་ན་ཐེག་བསྡུས་ཀྱི་ལུང་དྲངས་དེ་ནི། ད་ཐེག་ཆེན་དེ་ཐེག་པ་ཆེན་པོ་གི་དེ་ནི་ཐེག་ཆེན་ཕ་རོལ་ཏུ་ཕྱིན་པ་གི་དེ་ནི་ཐེག་པ་ཆེན་པོ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དེ། དེ་ནི་ཉན་ཐོས་དང་རང་སངས་རྒྱས་ཀྱི་ཐེག་པ་ཐམས་ཅད་ལས་ཀྱང་ཁྱད་པར་དུ་འཕགས་པ་དེ་བཤད་ཀྱི་ཡོད་རེད་ད། དེ་ནི་ཐེག་བསྡུས་ལས། ཤེས་བྱའི་གནས་དང་མཚན་ཉིད་འཇོག་པ་དང་། དེའི་རྒྱུ་འབྲས་དེར་དབྱེ་བ་དང་། བསླབ་པ་གསུམ་དང་དེ་འབྲས་སྤངས་པ་དང་། ཡེ་ཤེས་ཐེག་པ་མཆོག་གྱུར་ཁྱད་པར་འཕགས་ཟེར། དེ་གསུངས་པ་རེད། ད་འདི་གི་ལུང་དེ་མ་དྲངས་བཞག་རྒྱུ་མ་གཏོགས་དེ་གི་ལུང་དེ་ཚོ་འདི་འབྲེལ་མི་འདུག་སྟེ། ད་ཐེག་བསྡུས་ཀྱི་ལུང་རེད། ཐེག་བསྡུས་དེ་དེ་ནི་སློབ་དཔོན་ཐོགས་མེད་ཀྱིས་མཛད་བཞག་པ་ད་ལྟ། བསྟན་འགྱུར་གྱི་ནང་ན་བཞུགས་བསྡད་ཡོད་རེད། འདི་ང་ཚོ་བོད་ལ་འབྱོར་བསྡད་ཡོད་རེད་ཐེག་བསྡུས། ད་དེ་གི་ནང་ལོགས་ནས་དེ་ནི་ག་རེ་གསུངས་པ་རེད་ཟེར་ན་དེ་ནི། ཐེག་ཆེན་གྱི་ཐེག་པ་དེ་ཐེག་དམན་གྱི་ཐེག་པ་ལས་ཀྱང་ཁྱད་ཆོས་རྣམ་པ་10་ཡི་སྒོ་ནས་ཁྱད་པར་དུ་འཕགས་པ་ཡིན་གསུངས་དེ་ནི་ད་ཐེག་བསྡུས་ཀྱི་ནང་ན་དེ་བཤད་ཡོད་རེད། ག་རེ་གསུངས་པ་རེད་ཟེར་དུས། ཉན་ཐོས་ཀྱི་ཐེག་པར་གང་དག་མ་བསྟན་པའི་གནས་བཅུ་པོ་དག་ཐེག་པ་ཆེན་པོ་ལས་བསྟན་ཏེ་ཟེར་དེ་ནི་དེ་འདི་མ་བཤད་ཡོད་རེད་ད། ཉན་ཐོས་ཀྱི་ཐེག་པ་ལ་མ་བསྟན་པ་གི་དེ་ནི་དམིགས་བསལ་གྱི་དེ་ནི་ཁྱད་ཆོས་10་དེ་ནི་ཐེག་པ་ཆེན་པོ་གི་སྐབས་སུ་བསྟན་པ་རེད་ཟེར་དེ་གསུངས་པ་རེད། དེ་གསུངས་དུས་10་པོ་དེ་ག་རེ་རེད་ཟེར་དུས་ཤེས་བྱའི་གནས་དང་མཚན་ཉིད་འཇོག་པ་དང་ཟེར་དེ་ནི་དེ་ད་དེ་གི་དོན་ནི་མ་བཤད་པ་རེད། དེའི་ནང་ནས་ཤེས་བྱའི་གནས་ཟེར་གྱི་འདི་རེད། ད་དང་པོ་དེ། ཤེས་བྱའི་གནས་ཟེར་ན་ག་རེ་ལ་རྫོགས་ཀྱི་རེད་ཟེར་དུས་དེ་ལ་ཀུན་གཞི་རྣམ་པར་ཤེས་པ། ཀུན་གཞི་རྣམ་པར་ཤེས་པ་འདི། དེ་ནི་ཐེག་དམན་གྱི་སྐབས་སུ་ཉན་ཐོས་དང་རང་སངས་རྒྱས་ཀྱི་ཐེག་པའི་སྐབས་སུ་བསྟན་ཡོད་མ་རེད། ཐེག་པ་ཆེན་པོའི་སྐབས་སུ་བསྟན་ཡོད་རེད་ཟེར་དེ་ནི་ཤེས་བྱའི་གནས་དང་ཟེར། དེ་ནི་མཚན་ཉིད་ཟེར་གྱི་འདི་རེད་ད། གཉིས་པ་དེ། མཚན་ཉིད་ཟེར་གྱི་དེ་ག་རེ་རེད་ཟེར་དུས་དེ་ལ་ད་ ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་གྱི་སྒོ་ནས་མར་བསྟན་ཡོད་རེད་བ། ད་འདི་གཙོ་བོ་དེ་འདི་གི་ཐེག་བསྡུས་ཀྱི་སྐབས་སུ་ཐེག་བསྡུས་འདི་དེ་ནས་སེམས་ཙམ་གྱི་དོ་རོགས་ཟེར་དེ་ནས་གཞུང་ཡིན་གྱི་ཡོད་རེད། དེའི་རྒྱུ་མཚན་གྱིས་འདི་གི་མར་རྣམ་གཞག་དེ་ཚོ་མང་པོ་ཅིག་དེ་དེ་ནས་ཡང་སེམས་ཙམ་སྐབས་སུ་ཡོད་མ་གཏོགས་ཐེག་ཆེན་གྱི་དེ་ནས་ད་ཐེག་པ་ཆེན་པོ་གི་སྡེ་སྣོད་ཚང་མ་གི་རྣམ་གཞག་འདི་འདྲ་ཡོང་གི་ཡོད་མ་རེད། ད་འདི་ཀུན་གཞི་དེ་ཚོ་ཐམས་ཅད་དེ་དེ་ནས་འདི་གི་ད་ཐལ་འགྱུར་སྐབས་སུ་དེ་ཡོང་གི་ཡོད་མ་རེད་བ། དབུ་མ་སྐབས་སུ་འདི་ཡོང་མ་རེད། ད་དབུ་མ་ཐལ་འགྱུར་སྐབས་སུ་ཡིན་ན་ད་འདིའི་སྐབས་སུ་དེ་བཤད་གི་ཡོད་རེད། ད་དེ་ཐེག་བསྡུས་ཀྱི་དེ་ནས་སེམས་ཙམ་གྱི་ལུགས་གཞིར་བཞག་ཟེར་ན་མ་གཏོགས་ཟེར་ནས་བཤད་གི་ཡོད་རེད་བ། དེ་ཟེར་དུས་དེ་ལ་ད་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་དེ་ནི་དེ་ནི་མཚན་ཉིད་གསུམ། མཚན་ཉིད་གསུམ་གྱི་རྣམ་གཞག་དེ་བསྟན་ཡོད་རེད་ཟེར། དེ་ཡང་དེ་ནི་ཐེག་དམན་གྱི་སྐབས་སུ་བསྟན་ཡོད་མ་རེད་གསུངས་པ་རེད། ད་དེ་ལ་དེ་ནི་དེ་རེད། མཚན་ཉིད་ཟེར་གྱི་དེ་རེད། དེ་ནས་འཇུག་པ་ཟེར་གྱི་དེ་རེད། ད་འཇུག་པ་ཟེར་གྱི་དེ་ག་རེ་རེད་ཟེར་ན། ད་འདི་གསུམ་པ་དེ་འཇུག་པ་ཟེར་གྱི་དེ། དེ་ནས་ཆོས་ཐམས་ཅད་རྣམ་པར་རིག་པ་ཙམ་དུ་བསྟན་པ། ཆོས་ཐམས་ཅད་རྣམ་རིག་ཙམ་དུ་བསྟན་པ་ཟེར་ན་འདྲ། དེ་ནས་འདི་སྣང་བ་སེམས་སུ་བསྟན་པ་ཟེར་ན་འདྲ། འོ་དེ་ཟེར་དེ་ནི་དེ་ནས་སྣང་བ་སེམས་དང་སེམས་སུ་བསྟན་པ་ཟེར་ན་ཆོག་གི་འདུག་མདོར་ན་དེ་ནས་ད་སྔོན་པོ་སྔོ་འཛིན་དབང་མངོན་དང་རྫས་གཅིག་ཏུ་དོ་རོགས་ཟེར་ན་བསྟན་གྱི་ཡོད་རེད་བ་ད། འོ་དེ་ལ་དེ་ནས་ག་རེ་ཟེར་ན་དེ་ནས་འདི་རེད། དེ་ནས་ཤེས་ཟིན་གནས་དང་མཚན་ཉིད་འཇུག་པ་དང་ཟེར་ན། ད་དེ་གི་མཚན་ཉིད་གསུམ་ད་གོང་དུ་ནས་བཤད་སོང་ང་། ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ། ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་ལ་ཇི་ལྟར་འཇུག་པ་གི་ཚུལ་དེ་དེ་ནས་སྣང་བ་སེམས་སུ་བསྟན་པའི་སྒོ་ནས་བསྟན་པ་རེད་ཟེར། དེ་ནས་དེ་འཇུག་པ་ཟེར་གི་རེད། དེ་ནས་དེའི་རྒྱུ་འབྲས་ཟེར། རྒྱུ་འབྲས་ཟེར་གྱི་འདི་ག་རེ་ལ་བཤད་གི་རེད་ཟེར་དུས་དེ་ལ་ཕ་རོལ་ཏུ་ཕྱིན་པ་དྲུག་དེ་ལ་བཤད་གི་ཡོད་རེད་ད། ཕ་རོལ་ཏུ་ཕྱིན་པ་དྲུག་གི་རྣམ་གཞག་དེ་ཡང་དེ་ནས་ཐེག་ཆེན་གྱི་སྐབས་སུ་བསྟན་པ་རེད། ཐེག་དམན་གྱི་སྐབས་སུ་བསྟན་ཡོད་མ་རེད་ཟེར། དེའི་རྒྱུ་འབྲས་ཟེར། དེ་རབ་དབྱེ་བ་དང་ཟེར། ད་དེ་གི་རབ་དབྱེ་རེད་བ། དེའི་རབ་དབྱེ། དེའི་རབ་དབྱེ་ཟེར་གྱི་འདི་ག་རེ་རེད་ཟེར་དུས་དེ་ལ་ད། དེ་རེད་དེ། ལྔ་པ། ལྔ་པ་རེད་དེ། ལྔ་པ་དེ། དེ་ནི་འདི་གི་དེ་གི་རབ་དབྱེ། དེ་གི་རབ་དབྱེ་ཟེར་རྒྱུ་དེ་བྱང་ཆུབ་སེམས་དཔའ་གི་ས་བཅུ་གི་རྣམ་གཞག་ད་བྱང་ཆུབ་སེམས་དཔའི་ས་བཅུ་གི་རྣམ་གཞག་དེ་དེ་ནི་ཐེག་དམན་རང་གི་སྐབས་སུ་གསུངས་ཡོད་མ་རེད་ཟེར་ཏེ། དེ་གི་རབ་དབྱེ་ཟེར། ད་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་དེ་ཚུལ་བཞིན་དུ་ཉམས་སུ་བླང་བ་ལ་བརྟེན་ཏེ་ནི་ལམ་གྱི་རིམ་པ་དེ་ག་འདྲ་ཟེར་ན་ཡོང་གི་ཡོད་རེད་ཟེར་དུས་དེ་ལ་ས་བཅུ་ཡི་དབྱེ་བ་གི་སྒོ་ནས་ཡོང་གི་ཡོད་རེད་ཟེར་དེ་ནི་དེ་ནི་དེའི་རབ་དབྱེ་དེ་བཤད་པ་རེད་ཟེར། དེ་ནས་བསླབ་པ་གསུམ་དང་ཟེར། ད་འདི་གི་བསླབ་པ་གསུམ་དེ་ད་བསླབ་པ་གསུམ་རེད། བྱང་ཆུབ་སེམས་དཔའི་སྡེ་སྣོད་ལ་འབྱུང་བ་གི་དེ་ནས་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་དང་། དེ་ནང་བཞིན་ཅན་གྱི་ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་དང་། དེ་ནས་ལྷག་པ་ཤེས་རབ་ཀྱི་བསླབ་པ་ཟེར་གྱི་དེ་གསུམ་དེ་ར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 ེ་ཟེར་ནས་དེ་རུ་ཟེར་ནས་བརྩི་གི་ཡོད་རེད། བསླབ་པ་གསུམ་ཟེར། དེ་ཟེར་དུས་དེ་ལ་ད་བསླབ་པ་གསུམ་དེ་སྤྱིར་བཏང་ནས་དེ་ནས་ད་ཉན་ཐོས་ཀྱི་སྡེ་སྣོད་ཀྱི་སྐབས་སུ་ཡིན་ན་ཡང་ནི་དེ་ནས་ལྷག་པ་བསླབ་པ་རིན་པོ་ཆེ་རྣམ་པ་གསུམ་ཡོད་རེད། ཡོད་རེད། དེ་ཡིན་ན་ཡང་ཉན་ཐོས་ཀྱི་སྡེ་སྣོད་ཀྱི་སྐབས་སུ་མ་སོང་བ་གི་འདི་སྐབས་ཀྱི་དེ་ནས་ཐེག་པ་ཆེན་པོའི་ལྷག་པ་བསླབ་པ་རིན་པོ་ཆེ་རྣམ་པ་གསུམ་ཟེར་བཤད་དགོས་རེད་བ། དེའི་ནང་ནས་ད་དཔེར་ན་གི་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་འདྲ་ཁ་ཅིག་རེད། དེ་ནས་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་མཛད་ཀྱི་ཚུལ་ཁྲིམས་ཟེར་དེ་ནས་ད་ཐེག་དམན་གྱི་སྐབས་སུ་མ་བཤད་པ་གི་དེ་རུ་ཟེར་དེ་ནས་ད་ཚུལ་ཁྲིམས་མང་པོ་ཅིག་བཤད་ཡོང་ཡོད་རེད་བ། དེ་ནང་བཞིན་ཅན་གྱི་ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་འདྲ་ཁ་ཅིག་ར་སྤྱིར་བཏང་གི་ཐེག་དམན་རང་གི་སྐབས་སུ་ཡིན་ན་ཡང་ན་དེ་ནི་ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་དེ་རུ་ཟེར་ནས་བཤད་ཡོད་རེད། དེ་ཡིན་ན་ཡང་ཐེག་པ་ཆེན་པོ་འདི་རང་གི་སྐབས་སུ་དེ་ཉིད་ཐེག་ཆེན་ཐུན་མོང་མ་ཡིན་པའི་བྱང་ཕྱོགས་ཆོས་37་ལ་སོགས་པ་གི་དེ་ནི་ཏིང་ངེ་འཛིན་གྱི་རྣམ་གཞག་མང་པོ་དེ་རུ་ཟེར་ནས་བཤད་ཀྱི་ཡོད་རེད། འོ་དེ་སོགས་ཐམས་ཅད་དང་། དེ་ནང་བཞིན་ཅན་གྱི་དེ་ནི་ལྷག་པ་ཤེས་རབ་ཀྱི་བསླབ་པ་ཟེར་ཏེ་ཐེག་དམན་རང་གི་སྐབས་སུ་ཡིན་པ་ཡིན་ན་སྤྱིར་བཏང་ནས་དེ་ནི་གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་ལྟ་བུ་དེ་ནི་ཟེར་དེ་ནི་ད་ཕུང་ཁམས་སྐྱེ་མཆེད་ཀྱི་རབ་དབྱེ་བསྟན་པའི་སྒོ་ནས་གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་དེ་རུ་ཟེར་ནས་བསྟན་གྱི་ཡོད་རེད་བ། ཡིན་ན་ཡང་ཐེག་ཆེན་རང་གི་སྐབས་སུ་དེ་དག་ལས་ཁྱད་པར་དུ་གྱུར་པའི་གི་དེ་ནི་བདག་མེད་གཉིས་རྟོགས་ཀྱི་ཤེས་རབ་ལ་སོགས་པ་དེ་འདྲ་གི་སྒོ་ནས་ལྷག་པ་ཤེས་རབ་ཀྱི་བསླབ་པ་རིན་པོ་ཆེ་དེ་འདྲ་ཟེར་ནས་བསྟན་གྱི་ཡོད་རེད་ཟེར་དེ་ནི་ད་དེ་ཐེག་ཆེན་རང་གི་ཐུན་མོང་མ་ཡིན་པ་གི་དེ་ནི་བསླབ་པ་གསུམ་དེ་བཤད་ཀྱི་ཡོད་རེད། དེ་རེད། དེ་ནས་དེ་འདྲའི་སྤངས་པ་དང་ཟེར་ད། སྤངས་པ་ཟེར་གྱི་དེ་ག་རེ་བཤད་གི་ཡོད་རེད་ཟེར་ན་ད་མྱང་འདས་བཤད་གི་ཡོད་རེད་ད། ཐེག་དམན་རང་གི་སྐབས་ནས་བཤད་པ་གི་དེ་ནས་མྱང་འདས་དེ་ལ་ཁྱད་པར་དུ་འཕགས་པའི་ཐེག་པ་ཆེན་པོ་གི་མི་གནས་པའི་མྱང་འདས། མཐའ་གཉིས་ལ་མི་གནས་པའི་མྱང་འདས་ཡོད་རེད་བ་ད། དེ་ནས་ད་ར་དེ། འཁོར་བ་དང་མྱང་འདས། དེ་ནི་གཉིས་ཀ་ལ་དེ་རུ་ཟེར་ན་མི་གནས་པ་གི་དེ་ནི་མྱང་འདས་མཐར་ཐུག་ཟེར་དགོས་རེད་བ། ད་མི་གནས་པ་གི་མྱང་འདས་མཐར་ཐུག་པ་དེ་བསྟན་ཡོད་རེད། དེ་དེ་ནི་ད་ཉན་ཐོས་ཀྱི་ཐེག་པ་ལ་ཁྱད་པར་དུ་འཕགས་པ་རེད་ཟེར། དེ་ནས་ཡེ་ཤེས་ཐེག་པ་ཟེར་རེད། ད་འདི་གི་ཡེ་ཤེས་ཟེར་འདི་གི་སངས་རྒྱས་ཀྱི་སྐུ་གསུམ་གྱི་རྣམ་གཞག་དེ་བསྟན་པ་ཡིན་ཟེར་ན་དེ་བཤད་གི་ཡོད་རེད་ད། སྐུ་གསུམ་གྱི་རྣམ་གཞག་ད། འདི་གི་དེ་ནི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཟེར་ན་ཆོག་གི་འདུག་ཡང་ན་ངོ་བོ་ཉིད་སྐུ་ལོངས་སྤྱོད་རྫོགས་པའི་སྐུ་སྤྲུལ་པའི་སྐུ་ཟེར་ན་ཆོག་གི་འདུག་གང་ལྟར་དེ་གི་དེ་ནི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་གྱི་རྣམ་གཞག་འདི་དེ་ནི་བསྟན་པ་རེད་ཟེར། འབྲས་བུའི་སྐབས་སུ་ད་ཐེག་དམན་རང་གི་རྣམ་གཞག་སྐབས་སུ་དེ་འདྲ་ཡོང་གི་ཡོད་མ་རེད། ད་སྐུ་གསུམ་གྱི་རྣམ་གཞག་དེ་ཐེག་ཆེན་ཐུན་མོང་མ་ཡིན་པ་གི་རྣམ་གཞག་རེད་དེ་ཡོད་རེད། འོ་ད་དེ་འདྲ་རེད་ཟེར། ད་དེ་ལྟ་བུ་དེ་ནི་རྣམ་པ་བཅུ་གི་སྒོ་ནས་ཟེར། ཐེག་པ་མཆོག་གྱུར་ཁྱད་པར་འཕགས་ཟེར་དེ་ནི་ད་ཐེག་ཆེན་གྱི་དེ་ནི་དེ་གི་ད་ཐེག་པ་དེ་ཐེག་དམན་གྱི་དེ་ནི་ཐེག་པ་ལས་ཀྱང་ནི་དེ་ནི་ཁྱད་པར་རྣམ་པ་10འི་སྒོ་ནས་ཁྱད་པར་དུ་འཕགས་པ་རེད་གསུངས། དེ་ནི་ད་འདི་གི་སློབ་དཔོན་ཐོགས་མེད་ཀྱི་ཐེག་བསྡུས་ཀྱི་སྐབས་སུ་དེ་འདྲ་ཟེར་ནས་གསུངས་འདུག་ཟེར། དེ་རེད། དེ་ནས་ཐེག་ཆེན་ལ་ཡང་ཟེར། རྒྱུ་ལམ་དུ་བྱེད་པ་ལ་མོས་པ་བློ་དམན་པ་དང་། འབྲས་བུ་ལམ་དུ་བྱེད་པ་ལ་མོས་པ་བློ་མཆོག་གཉིས་ཀྱི་ངོ་བོ། ཐེག་ཆེན་ཐུན་མོང་བ་ཕར་ཕྱིན་ཐེག་པ་དང་། གསང་སྔགས་རྡོ་རྗེ་ཐེག་པ་གཉིས་སུ་གསུངས་ཏེ། དེ་གསུངས་པ་རེད། ད་ཐེག་ཆེན་གྱི་སྡེ་སྣོད་ཡིན་པ་གཞིར་བཞག་གི་སྟེང་དུ་ནང་གསེས་ཀྱི་དེ་ནི་ད་ཡང་ཐེག་ཆེན་གྱི་སྡེ་སྣོད་དེ་ལ་དབྱེ་བ་ཡོད་རེད་ཟེར། དེའི་དབྱེ་བ་ག་རེ་ཡོད་རེད་ཟེར་དུས་དེ་ལ་ད་རྒྱུ་ལམ་དུ་བྱེད་པ་ལ་མོས་པ་བློ་དམན་པ་གང་ཟག་དེ་ཚོ་ཐམས་ཅད་དེ་ལ་དེ་ནི་ད་འདི་གི་ཐེག་ཆེན་ཐུན་མོང་ཕ་རོལ་ཏུ་ཕྱིན་པའི་སྡེ་སྣོད་དང་ནི་དེ་ནི་མདོ་ཕ་རོལ་ཏུ་ཕྱིན་པའི་སྡེ་སྣོད་དེ་དང་ནི། འབྲས་བུ་ལམ་དུ་བྱེད་པ་བློ་མཆོག་ཏུ་གྱུར་པ་གང་ཟག་དེ་ཚོ་ཐམས་ཅད་འདྲ་ཁ་ཅིག་ར། དེ་ནི་འབྲས་བུ་ལམ་བྱེད་ཀྱི་དེ་ནི་ཐེག་པ་ཟེར་ན་ཆོག་གི་འདུག་གསང་སྔགས་རྡོ་རྗེ་ཐེག་པ་དེ་བསྟན་པ་རེད་ཟེར། དེ་ནི་ཐེག་ཆེན་ལ་ནང་གསེས་ཀྱི་དེ་རོགས་ཟེར་ན་དབྱེ་བ་གཉིས་གསུངས་པ་རེད། ད་རྒྱུ་ལམ་བྱེད་ཟེར་ན་ག་རེ་བཟོ་རེད་ཟེར་ན། ད་ང་ཚོ་ད་ལྟ་དཔེར་ན་ཤེར་ཕྱིན་གྱི་སྐབས་སུ་ཡིན་ན་དེ་ནི་ད་དེ་གི་སྐབས་བརྒྱད་ཀྱི་དེ་རོགས་ཟེར་ན་དངོས་པོ་བརྒྱད་བསྟན་གྱི་ཡོད་རེད་བ། དངོས་པོ་བརྒྱད་བསྟན་ཡིན་དུས་དེ་ལ་དེ་ནི་དང་པོ་དེ་ནི་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དེ་ནི་ད་འདི་གི་མཁྱེན་པ་གསུམ་བཤད་ཀྱི་འདུག་བ། མཁྱེན་པ་གསུམ་བཤད་དུས་དེ་ལ་རྣམ་མཁྱེན་བཤད་ཀྱི་ཡོད་རེད་བ། རྣམ་མཁྱེན་བཤད་དུས་རྣམ་མཁྱེན་མཚོན་བྱེད་ཀྱི་རྒྱུ་དེ་རོགས་ཟེར་ན་ཆོས་10་བཤད་ཡིན་དུས་ཆོས་10་པོ་དེ་རྣམ་མཁྱེན་ཐོབ་བྱེད་ཀྱི་རྒྱུ་རྐྱང་རྐྱང་རེད་དེ་ཡོད་རེད་བ། ད་ང་ཚོས་དེའི་སྐབས་སུ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རྣམ་མཁྱེན་ཉམས་སུ་ལེན་ཡིན་ཟེར། ད་དཔེར་ན་ཤེར་ཕྱིན་གྱི་དེ་ནི་སྐབས་དང་པོའི་བརྗོད་བྱ་གཙོ་བོར་གྱུར་པ་གི་དེ་ནི་རྣམ་མཁྱེན་དེ་ཉམས་སུ་ལེན་ཡིན་ཟེར་དུས་མིང་འདྲ་རྣམ་མཁྱེན་བཏགས་ཀྱི་ཡོད་རེད། དེ་ཡིན་ན་ཉམས་སུ་ལེན་རྒྱུ་དེ་ཁོ་རང་དེ་སེམས་བསྐྱེད་པ་དང་གདམས་ངག་དང་གི་འབྱེད་ཡན་ལག་རྣམ་བཞི་དང་ཟེར་དེ་ནི་དེ་ཁོ་ལམ་དེ་རྣམ་མཁྱེན་ཐོབ་བྱེད་ཀྱི་རྒྱུ་དེ་ཚོ་རྐྱང་རྐྱང་དེ་རོགས་ཟེར་ན་ཉམས་སུ་ལེན་འདུག་གི་ཡོད་རེད་མ་གཏོགས། རྣམ་མཁྱེན་རང་གི་དེ་རོགས་ཟེར་དེ་ནི་ད་ལམ་དུ་བྱེད་པའི་སྒོ་ནས་ཉམས་སུ་ལེན་རྒྱུ་ཡོད་མ་རེད་ཟེར། དེའི་ཚེ་ན་དེ་རྒྱུ་ལམ་བྱེད་ཟེར་རྒྱུ་དེ་དེ་འདྲ་ཅིག་ལ་རྫོགས་ཡོད་རེད། འབྲས་བུ་ལམ་བྱེད་ཟེར་དུས་ག་རེ་རྫོགས་ཡོད་རེད་ཟེར་ན། ད་ལྟ་ནས་དེ་ནས་སངས་རྒྱས་ཀྱི་དེ་ནས་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གི་དེ་གི་རྣམ་པ་ག་འདྲ་ཡོད་པ་དེ་འདྲའི་ད་ལྟ་ནས་དེ་རོགས་ཟེར་དེ་ནས་ཉམས་སུ་ལེན་ནས་སྒོམ་ནས་དེ་འདྲ་ཟེར་རྒྱུ་དེ་ལ་འབྲས་བུ་ལམ་བྱེད་ཟེར་གི་ཡོད་རེད། ད་དཔེར་ན་དེ་ནས་ལྷ་ཡི་རྣལ་འབྱོར་སྒོམ་རྒྱུ་ཡོད་རེད་བ། ད་ལྷ་ཡི་རྣལ་འབྱོར་སྒོམ་དེ་ནས་དེ་ནས་ད་ལྟ་ནས་དེ་ནས་སངས་རྒྱས་ཀྱི་མཚན་བཟང་དཔེ་བྱད་ཀྱི་རང་བཞིན་གྱི་ག་རེ་ཡོད་པ་དེ་ཚོ་ཐམས་ཅད་སྒོམ་དེ་ནས་དེ་ནས་དེ་ནང་བཞིན་ཅན་གྱི་དེ་ནས་དག་པ་ཞིང་ཁམས་སངས་རྒྱས་དེ་ཚོ་ཐམས་ཅད་ཀྱི་དེ་ནས་ད་ཕྱི་སྣོད་ཀྱི་འཇིག་རྟེན་དེ་ནས་སངས་རྒྱས་ཀྱི་དེ་ནས་སྐུ་གསུམ་གྱི་དག་པ་ཞིང་ཁམས་ལ་སོགས་པ་དང་། དེ་ནས་དེ་ནང་བཞིན་ཅན་གྱི་ནང་བཅུད་ཀྱི་དེ་ནས་འབྲས་བུ་ད་དེ་ནས་སྐུ་གསུམ་གྱི་རང་བཞིན་ཅན་གྱི་ད་ལྷ་ལ་སོགས་པ་དེ་སོགས་སྒོམ་དེ་ནས་དེ་འདྲ་ཟེར་འདུག་ཅིག་དེ་འབྲས་བུ་ལམ་བྱེད་ཟེར་གྱི་ཡོད་རེད་ད། དེ་ཡིན་དུས་དེ་ལ་དེ་ནས་རྒྱུ་ལམ་བྱེད་ལ་མོས་པ་གང་ཟག་དེ་སོགས་ཐམས་ཅད་དེ་ལ་དེ་ནས་བྱང་ཆུབ་ཀྱི་སེམས་སྒོམ་དགོས་ཀྱི་ཡོད་རེད། སྙིང་རྗེ་སྒོམ་དགོས་ཀྱི་ཡོད་རེད། དེ་ནས་སྦྱིན་པ་གཏང་དགོས་ཀྱི་ཡོད་རེད་ཟེར་དེ་ནས་ད་ནི་སྐུ་གསུམ་ཐོབ་བྱེད་ཀྱི་རྒྱུ་རྐྱང་རྐྱང་གི་བསྟན་པའི་སྒོ་ནས་དེ་སོགས་ཉམས་སུ་ལེན་ཤེས་ཀྱི་ཡོད་རེད་ཟེར་རེད་ད། འབྲས་བུ་ལམ་བྱེད་ལ་མོས་པ་གང་ཟག་བློ་གྲོས་མཆོག་ཏུ་གྱུར་པ་གང་ཟག་དེ་སོགས་ཐམས་ཅད་འདྲ་ཁ་ཅིག་ར་དང་པོ་ཉིད་ནས་དེ་ནས་རང་ཉིད་ལྷར་བསྒོམ་པ་དང་། ཡང་ན་དེ་ནས་མདུན་དུ་ལྷ་བསྒོམ་པ་ལ་སོགས་པ་ད་ལྟ་ནས་དེ་ནས་སངས་རྒྱས་ཀྱི་དེ་རོགས་ཟེར་དེ་ནི་སྐུ་གསུམ་གྱི་རྣམ་པ་དེ་རོགས་ཟེར་ན་ཉམས་སུ་ལེན་གྱི་ཡོད་རེད་ཟེར། ད་ཡང་ན་ང་ཚོས་ཅིག་མ་མཚན་གཞི་བྱེ་བྲག་པ་ཅིག་གི་སྟེང་ནས་བསམ་བློ་བཏང་བ་ཡིན་ན། ཐེག་ཆེན་གྱི་དེ་ནི་མདོ་ཕ་རོལ་ཏུ་ཕྱིན་པའི་སྐབས་སུ་ཡིན་པ་ཡིན་ན། ད་ང་ཚོས་དེ་ནི་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། དེ་ནི་ཚོགས་ལམ་ཐོབ། ཚོགས་ལམ་ནས་དེ་ནི་ཚོགས་ལམ་ཆོས་རྒྱུན་གྱི་ཏིང་ངེ་འཛིན་ཐོབ། ཚོགས་ལམ་ཆོས་རྒྱུན་གྱི་ཏིང་ངེ་འཛིན་ཐོབ་ནས་ད་གཟོད་གཞི་ནས་དེ་ནི་ཚོགས་ལམ་ཆོས་རྒྱུན་གྱི་ཏིང་ངེ་འཛིན་ལ་བརྟེན་ནས་ནི་ལོངས་ད་ར་དེ་སྤྲུལ་སྐུ་གི་ཞིང་ཁམས་གང་ལ་གང་འཚམ་དེ་སོགས་ཐམས་ཅད་ལ་བགྲོད་ཐུབ་ཀྱི་རེད་ཟེར་གྱི་ཡོད་རེད། སྤྲུལ་སྐུ་གི་ཞིང་ཁམས་དེ་སོགས་ལ་བགྲོད་དེ་ནི་དེ་ནི་སངས་རྒྱས་དངོས་ཀྱི་མདུན་ནས་ཆོས་ཞུ་བ་ལ་སོགས་པ་དེ་འདྲ་ཟེར་གྱི་ཡོད་རེད་བ། ད་དེ་འདྲ་ཟེར་ཐུབ་ཀྱི་ཡོད་རེད་ཟེར་རེད། དེ་ནས་ད་འདི་གི་སྔགས་སྐབས་སུ་ཡིན་ན་དེ་ནས་ད་མདུན་དུ་ལྷ་བསྒོམ་དེ་ནི་དེ་ནས་ལྷ་ལ་དངོས་སུ་དེ་རོགས་ཟེར་དེ་ནི་མདུན་དུ་དེ་ནས་སངས་རྒྱས་སྐུ་གསུམ་གྱི་བདག་ཉིད་ཀྱིས་དངོས་སུ་དེ་རོགས་ཟེར་ནི་མདུན་དུ་མངོན་དུ་ཟེར་དེ་ནི་དེ་ནས་དེ་ལ་མཆོད་པ་འབུལ་བ་དང་། དེ་ནང་བཞིན་ཅན་གྱི་དེ་གི་དངོས་གྲུབ་ཞུ་བ་དང་། དེ་སོགས་ཐམས་ཅད་དེ་བྱ་རྒྱུད་ཡིན་ན་བྱ་རྒྱུད་ཀྱི་སྐབས་སུ་ཡིན་ན་ཡང་དེ་འདྲ་ཐམས་ཅད་ཚང་མ་ཡོད་ཀྱི་ཡོད་རེད་དེ། དེ་ཟེར་དུས་དེ་ལ་ད་མདོ་སྔགས་ཀྱི་ཁྱད་པར་དེ་རྒྱུ་ལམ་བྱེད་དང་འབྲས་བུ་ལམ་བྱེད་ཀྱི་ཁྱད་པར་དེ་དེ་འདྲ་ཅིག་ཡིན་གྱི་ཡོད་རེད་ཟེར། ད་དཔེར་ན་གི་ཚོགས་ལམ་སྐབས་སུ་ཡིན་ན་དེ་ནི་མདོ་འདྲ་འགའ་ཅིག་ར་ད་སངས་རྒྱས་དེ་ནི་ད་མཆོག་གི་སྤྲུལ་སྐུ་གི་མདུན་ནས་ཆོས་ཞུ་བར་ཟེར་བ་གི་རྒྱུ་ལ་བསླབ་དེ་ནི་དེ་ནི་སངས་རྒྱས་ག་ལེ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 ་འབྲས་བུ་དེ་ཐོབ་ཡོད་རེད། ད་ལྟ་ང་ཚོས་ད་ལྟ་ནས་དེ་ནི་སྔགས་ཀྱི་སྐབས་སུ་ཡིན་ན་ད་ལྟ་ནས་དེ་ནི་སངས་རྒྱས་སྐུ་གསུམ་གྱི་བདག་ཉིད་ཀྱི་མངོན་དུ་བྱས་དེ་ནི་དེ་ནི་དེ་གི་མདུན་དུ་དངོས་གྲུབ་ཞུ་བ་ལ་སོགས་པ་དེ་འདྲ་ཟེར་ཐུབ་ཀྱི་ཡོད་རེད་ཟེར་རེད་ད། འོ་དེ་ཚོ་རེད་ཟེར། དེ་འདྲ་གི་ཁྱད་པར་གྱི་སྟེང་ནས་ད་མདོ་སྔགས་ཁྱད་པར་དེ་ཚོ་ད་འོག་ནས་ད་མང་པོ་དེ་རོགས་ཟེར་ན་ཡོང་གི་ཡོད་རེད། དེ་རེད། མདོ་སྡེ་གདམས་ངག་འབོགས་པའི་རྒྱལ་པོ་ལས། རྒྱུ་ལ་མོས་པ་རྒྱུ་ཆོས་ཀྱི་འཁོར་ལོ་རབ་ཏུ་བསྐོར་ཟིན་ནི། རྡོ་རྗེ་ཐེག་པའི་ཉེ་ལམ་ཞིག་མ་འོངས་དུས་ན་འབྱུང་བར་འགྱུར་ཟེར་དེ་ནི་ད། འདིའི་ལུང་དེ་ད་ག་ས་ག་ལ་འདྲེན་གི་ཡོད་རེད་ད། དེ་ནས་སྔ་འགྱུར་གྱི་ད་ར་རྙིང་མ་གི་མཁས་པ་ཐམས་ཅད་ཀྱིས་འདི་འདྲེན་གི་ཡོད་རེད། ཕྱི་འགྱུར་གསར་མ་གི་མཁས་པ་ཐམས་ཅད་ཀྱིས་འདི་འདྲེན་གི་ཡོད་རེད། ཚང་མ་གིས་འདི་གི་འདྲེན་དེ་ནི་དེ་ནས་ད་རྒྱུ་ལ་མོས་པ་རྒྱུ་ཆོས་ཀྱི་འཁོར་ལོ་རབ་ཏུ་བསྐོར་ཟིན་ནི་རྡོ་རྗེ་ཐེག་པའི་ཉེ་ལམ་ཞིག་མ་འོངས་དུས་ན་འབྱུང་བར་འགྱུར་ཟེར་དེ་ནི་འདི་འདྲེན་གི་ཡོད་རེད་ད། འདིའི་དོན་དག་དེ་ག་རེ་རེད་འདུག་ཟེར་ན། ད་དེ་ཧ་གོ་གི་འདུག་བ། རྒྱུ་ལ་མོས་པ་རྒྱུ་ཆོས་ཀྱི་ཟེར། རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་ལ་མོས་པའི་གང་ཟག་དེ་སོགས་ཐམས་ཅད་ལ་རྒྱུ་ཕ་རོལ་ཏུ་ཕྱིན་པའི་ཆོས་ཀྱི་འཁོར་ལོ་དེ་རབ་ཏུ་བསྐོར་བ་ཟིན་ནས། རྡོ་རྗེ་ཐེག་པའི་ཉེ་ལམ་ཞིག་མ་འོངས་དུས་ན་འབྱུང་བར་འགྱུར་གསུངས་དུས། ད་སངས་རྒྱས་བཅོམ་ལྡན་འདས་ཀྱི་འདི་གི་མགོ་དེ་ནི་མ་རེད་དེ། ཡ་གཅིག་དེ་རུ་སོང་ན་དྲི་བ་གཅིག་དེ་རུ་སོང་ན་རྐང་པ་གཅིག་ཡོད་རེད་དེ། ཤོ་ལོ་ཀ་གཅིག་ཡོད་རེད། དེ་ནང་ན་འབྲིང་པོ་ཐེག་པ་གསུམ་པོ་དང་། བཅོམ་ལྡན་ངེས་པར་གསུངས་ལགས་ན། རྒྱུ་འབྲས་ལྷུན་གྲུབ་དོན་ཆོས་ཅན། སངས་རྒྱས་གཞན་ནི་མི་འཚོལ་བར། ངེས་པའི་ཐེག་པ་ཅིས་མ་གསུངས་ཟེར་དེ་ནི། དང་པོ་ཡར་དྲིས་ཡོད་རེད་སངས་རྒྱས་བཅོམ་ལྡན་འདས་ལ། འོ་ད་ཁྱེད་ཀྱིས་ད་ག་རེ་གསུངས་འདུག་ཟེར་ན། ཐེག་པ་གསུམ། རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་གསུམ་གྱི་རྣམ་གཞག་དེ་ཚོ་ཐམས་ཅད་དེ་བཅོམ་ལྡན་འདས་ཀྱིས་གསུངས་འདུག་ཟེར། ཡིན་ན་རྒྱུ་འབྲས་ལྷུན་གྲུབ་དོན་ཆོས་ཅན། སངས་རྒྱས་གཞན་ནི་མི་འཚོལ་བར། ངེས་པའི་ཐེག་པ་ཅིས་མ་གསུངས་ཟེར་ཡར་དྲིས་དེ་ནི། དེ་ནི་རྒྱུ་འབྲས་ལྷུན་གྲུབ་ཏུ་གྱུར་པའི་ད་འབྲས་བུ་གི་ཐེག་པ་དེ་ཚོ་ཅིའི་ཕྱིར་ན་མ་གསུངས་པ་ཡིན་ཟེར། ཡར་ཞུས་རེད་བ། ད་ཡར་ཞུས་དུས་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱུ་ལ་དམིགས་པ་རྒྱུ་ཆོས་ཅན། འཁོར་ལོ་རབ་ཏུ་བསྐོར་མཛད་ནས་ཟེར། གོང་གི་དེ་ནི་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དེ་ཚོ་གསུངས་ཚར་བ་ཡིན་ཟེར། རྡོ་རྗེ་ཐེག་པའི་ཉེ་ལམ་ཞིག་མ་འོངས་དུས་ན་འབྱུང་བར་འགྱུར། ད་འདི་ཁོ་རང་གི་ལུང་དེ་ཁོ་རང་ངོ་གདོང་ལྟ་དུས་སངས་རྒྱས་བཅོམ་ལྡན་འདས་སྐབས་དེ་དུས་དེ་ལ་དེ་ནི་གདུལ་བྱ་ཐུན་མོང་ངོ་ལ་མ་གསུངས་པའི་སྐད་ཆ་རེད་བ། ད་དེ་ངས་བཤད་མེད་ཟེར། ཡིན་ན་ཡང་མ་འོངས་པ་ལ་དེ་ནི་ང་མྱ་ངན་ལས་འདས་ཟིན་པའི་རྗེས་སུ། དེ་ནི་ད་ར་དེ་རྡོ་རྗེ་ཐེག་པའི་ཉེ་ལམ་ཅིག་དེ་རུ་སོང་ནས་འཇིག་རྟེན་གྱི་ཁམས་ན་ཡོང་གི་རེད་ཟེར། དེ་ནི་ད་དེ་རུ་སོང་ལུང་བསྟན་པ་རེད་ཟེར། འོ་ད་འདི་ཚང་མ་གི་དེ་རུ་སོང་ལུང་འདྲེན་གི་ཡོད། ད་འོ་ན་འདི་གི་ད་ལུང་དེ་ག་ན་ཡོད་རེད་ཟེར་དུས། མདོ་སྡེ་གདམས་ངག་འབོགས་པའི་རྒྱལ་པོ་ལས་ཟེར། དེ་ནི་ད་འདི་འདྲེན་གི་ཡོད་རེད། ཚང་མ་གི་འདི་ལུང་དེ་འདྲེན་དུས་དེ་ལ་དེ་ལུང་ཁུངས་དེ་ལ་མདོ་སྡེ་གདམས་ངག་འབོགས་པའི་རྒྱལ་པོ་ལས་ཟེར། མདོ་སྡེ་གདམས་ངག་འབོགས་པའི་རྒྱལ་པོ་ལས་ཟེར་གྱི་དེ་འདི་ད་ལྟ་ང་ཚོ་བོད་ལ་དེ་རིང་མདོ་སྡེ་གདམས་ངག་འབོགས་པའི་རྒྱལ་པོ་ཟེར་གྱི་འགྱུར་བཞག་པ་ཅིག་ཡོད་གི་ཡོད་མ་རེད་ད། ཡོད་མ་རེད་ད་འདི་གི། མེད་དུས་དེ་ལ་ད་འདི་གི་མདོ་སྡེ་གདམས་ངག་འབོགས་པའི་རྒྱལ་པོ་ཟེར་གྱི་དེ་ག་ན་ཡོད་རེད། འདི་གི་ལུང་དེ་ལུང་དག་མ་ཨེ་རེད་ཟེར་ན། ད་དེ་འདྲ་ཟེར་དུས་དེ་ལ་ད་སྤྱིར་བཏང་གི་སྔོན་གྱི་དེ་ནི་དེ་བླ་མ་གོང་མ་ཐམས་ཅད་ཀྱི་མང་ཆེ་ཤོས་ཅིག་གི་འདིར་དེ་འདྲ་ཟེར་དོགས་པ་ཤོས་ཟ་འོ་ས་མ་རེད། དེ་དོ་རོགས་ཟེར་མ་འདྲེན་དེ་ནི་དོ་རོགས་ཟེར་དེ་མ་རྒྱུན་འབྱམས་འདྲ་ཅིག་དོ་རོགས་ཟེར་ནས་འགྱུར་འདུག་ཡིན་ན་ཡང་ཇོ་ནང་ཀུན་མཁྱེན་ཏཱ་ར་ནཱ་ཐ་གི་འདི་ལ་ཅིག་དོགས་སེལ་ཅིག་གནང་འདུག་ག་རེ་གནང་འདུག་ཟེར་ན། དེ་ནི་འདི་གི་མདོ་སྡེ་གདམས་ངག་འབོགས་པའི་རྒྱལ་པོ་འདི་ད་ང་ཚོ་བོད་ལ་ཡོད་མ་རེད། ཡོད་མ་རེད། ད་འདི་ལུང་རྫུན་མ་ད་མ་རེད་གསུངས་རེད། མིན་ཅིག་གི་རྒྱུ་མཚན་ག་རེ་རེད་འོ་ཟེར་ནས་དོ་རོགས་ཟེར་བཤད་དུས་དེ་ལ་ལོ་ཆེན་རིན་བཟང་གི་ཆུ་ལོག་སུན་འབྱིན་ཡིག་ནང་ན་འདི་དྲངས་འདུག་ཟེར། དེ་གསུངས་འདུག་ད་ལོ་ཆེན་རིན་བཟང་གི། ད་དེ་ཚོ་དེ་ནི་ད་ལོ་ཆེན་རིན་བཟང་གི་ཆུ་ལོག་སུན་འབྱིན། ད་ཆུ་ལོག་སུན་འབྱིན་དེ་ཚོ་ཁ་སང་གོང་དུ་དེ་ཟེར་དོ་རོགས་ཟེར་ནས་ཞུ་ལེ་ཡིན་པ། འོ་དེ་གི་ནང་ལོགས་ལ་མདོ་སྡེ་གདམས་ངག་འབོགས་པའི་རྒྱལ་པོ་ལས་ཟེར་འདི་ལུང་དེ་དྲངས་འདུག་ཟེར་རེད་ད། དེ་ལ་བལྟས་ཡོང་བ་ཡིན་ན་ད་ང་ཚོ་བོད་གི་དོ་རོགས་ཟེར་དེ་ནི་དེ་ད་འདི་མདོ་སྡེ་གདམས་ངག་འབོགས་པའི་རྒྱལ་པོ་གི་ལུང་འདྲེན་དུ་མི་དེ་ཚོ་ཐམས་ཅད་གི་ཚང་མ་གི་ད་དེ་སྔ་ཤོས་འདྲ་དེ་ཕལ་ཆེར་ད་ལོ་ཆེན་རིན་བཟང་ཡིན་ས་ཨེ་ཡོད་རེད་གོ་བསམ་གྱི་འདྲ་ཅིག་ད་དེ་ནས་འདུག་ད་དེ་ཚོ་ཁྱེད་རྣམ་པས་དོ་སྣང་བྱེད་དེ་རེད་བ། འདི་གལ་སྲིད་དེ་ནི་ད་འདི་མདོ་ཁོ་རང་གི་ནང་གོ་མདོ་དེ་ནི་རྩོད་མེད་ཀྱི་མདོ་ཅིག་གི་ནང་ཡིན་ན་དེ་ནི་འདི་འདྲ་ཅིག་ཡོད་པ་ཡིན་ན་ད་ག་ཟེར་དགོས་རེད་ཅིག་ཡང་ཅིག་སྔགས་དེ་ཁོ་རང་དེ་ནི་ད་སྒྲུབ་བྱེད་ཟེར་དགོས་ན་འདྲ་དེ་འདྲ་གི་ཡང་ཅིག་ལུང་ཅིག་རེད་འདུག་བ། འདི་ད་མང་པོ་ཅིག་གི་དོན་སུ་འདྲེན་གི་ཡོད་རེད། དེ་རེད་ཟེར། ད་དེ་ད་ལྟ་ཞུ་བ་ནང་བཞིན་ཅན་གྱི་དེ་ནི་ཇོ་ནང་ཀུན་མཁྱེན་ཏཱ་ར་ནཱ་ཐ་གི་ད་ལྟ་གི་ཤངས་པ་བཀའ་བརྒྱུད་ཀྱི་ཆོས་འབྱུང་ཅིག་ཡོད་རེད། ཤངས་ལུགས་ཀྱི་ཆོས་འབྱུང་ཅིག་ཤངས་ལུགས་ཀྱི་ཆོས་འབྱུང་ཅིག་ཡོད་རེད། དེའི་ནང་ལ་དེ་ནི་འདི་གི་ལུང་དེ་ལ་དོགས་སེལ་ཅིག་མཛད་དེ་ནི་ད་འདི་དེ་ནི་འདི་མདོ་དེ་བོད་དུ་མ་འབྱོར་ཡང་ལོ་ཆེན་རིན་བཟང་གི་ཆུ་ལོག་སུན་འབྱིན་དུ་དྲངས་པའི་ཚད་མར་གསལ་བའོ་ཟེར། འོ་ད་དེ་འདྲ་ཅིག་གསུངས་འདུག་ལོ་ཆེན་རིན་བཟང་ལ་དོ་རོགས་ཟེར་ན་ཁུངས་གཏུགས་དེ་ནི་ད་འདི་ད་དོ་རོགས་ཟེར་ན་ཚད་མ་རེད་འདུག་རྒྱུ་མཚན་ག་རེ་ཟེར་ན་ལོ་ཆེན་རིན་བཟང་གིས་དྲངས་འདུག་ཟེར་དེ་ནི་དེ་འདྲ་གསུངས་འདུག་དེ་ནས་མཐའ་གཉིས་སེལ་བ་ཟེར། རྡོ་རྗེ་ཐེག་པའི་མཐའ་གཉིས་སེལ་བ་ཟེར་གྱི་ཅིག་ཡོད་རེད་ད། རྡོ་རྗེ་ཐེག་པའི་མཐའ་གཉིས་སེལ་བ་ཟེར་གྱི་འདི་སློབ་དཔོན་ཛྙཱ་ན་ཤྲཱི་གིས་གསུངས། ད་ལྟ་འདི་ད་འདི་ག་རེ་འདི་བསྟན་འགྱུར་གྱི་ནང་ན་ཡོད་རེད། བསྟན་འགྱུར་གྱི་ད་ར་རྒྱུད་པོ་ཏི་རྩ་ཤམ་གྱི་རྩོད་ཕལ་ཆེར་ཡིན་ཏེ་དེ་གི་ནང་ན་ཡོད་རེད། དེའི་ནང་ན་དྲངས་དུས་ད་འདི་ན་ད་མཐའ་གཉིས་སེལ་བ་ལས་མཛད་འདུག་སྟེ། ད་མཐའ་གཉིས་སེལ་བ་ཁོ་རང་གི་ལུང་ད་རེད་མི་འདུག་འདི། འདི་ག་རེ་རེད་འདུག་ཟེར་ན། མཐའ་གཉིས་སེལ་བ་རང་གི་ནང་ན་གསང་བ་ལུང་བསྟན་པའི་མདོ་ལས་རྒྱུ་ལ་སྦྱོར་བ་རྒྱུ་ཆོས་ཅན། འཁོར་ལོ་རབ་ཏུ་བསྐོར་མཛད་ནས། འབྲས་བུ་ཐེག་པའི་ཉེ་ལམ་ཞིག་མ་འོངས་པ་ན་འབྱུང་བར་འགྱུར་ཟེར་དེ་ན་ཡང་དེ་འདྲའི་གི་ལུང་ཅིག་དྲངས་འདུག་འདི། ཡིན་རྒྱུ་མཐའ་གཉིས་སེལ་བ་རང་གི་ནང་གི་ལུང་། མཐའ་གཉིས་སེལ་བ་ཁོ་རང་གི་ད་ཚིག་རེད། མཐའ་གཉིས་སེལ་བ་དེ་མདོར་ན་དེ་ནི་སློབ་དཔོན་ཛྙཱ་ན་ཤྲཱི་གིས་གསུངས་རེད། སློབ་དཔོན་ཛྙཱ་ན་ཤྲཱི་གི་ཁོ་རང་གི་དེ་ནི་ཚིག་རེད་མི་འདུག་མཐའ་གཉིས་སེལ་བ་རང་གི་ནང་ན་ཚུར་ལུང་དྲངས་བཞག་པ་ཅིག་རེད་འདུག་ལུང་དྲངས་བཞག་དེ་འདི་གི་ལུང་ཁུངས་དེ་ལ། ད་ལྟ་བཤད་རྒྱུ་ནང་བཞིན་རེད། འཕགས་པ་གསང་བ་ལུང་བསྟན་པའི་མདོ་ལས། རྒྱུ་ལ་སྦྱོར་བ་རྒྱུ་ཡི་ཆོས། འཁོར་ལོ་རབ་ཏུ་བསྐོར་མཛད་ནས། འབྲས་བུ་ཐེག་པའི་ཉེ་ལམ་ཞིག་མ་འོངས་པ་ན་འབྱུང་བར་འགྱུར། ད་དེ་དོན་དག་དེ་དང་ད་ལྟ་དེ་གོང་དུ་ཞུ་རྒྱུ་དེ་དང་གཅིག་པ་གཅིག་རྐྱང་རེད་འདུག་རེད་བ། གཅིག་པ་རེད་འདུག་རེད་འདུག་དེ་ཡིན་ན་ཡང་དེ་ནི་དེ། འདི་གི་སྐབས་སུ་མཐའ་གཉིས་སེལ་བ་ལས་ཟེར་དྲངས་ཡོད་རེད། དེ་ནི་ཡིན་རྒྱུ་དེ་མཐའ་གཉིས་སེལ་བ་ཁོ་རང་གི་ཚིག་མ་རེད། མཐའ་གཉིས་སེལ་བ་ཁོ་རང་གི་ནང་ན་མདོ་ཅིག་ལུང་དྲངས། མདོ་དེ་གསང་བ་ལུང་བསྟན་པའི་མདོ་ཟེར་དེ་ནི་དེ་འདྲ་རེད་འདུག་དེའི་རྒྱུ་མཚན་གྱིས་དེ་ནི་འདི་གི་ལུང་དྲངས་ཡ་ལ་གཞན་དག་མང་པོ་ཅིག་གི་ནང་ན་གསང་བ་ལུང་བསྟན་པའི་མདོ་ལས་ཟེར་དེ་ནི་ཡང་འདི་ལུང་དེ་འདྲེན་དུས་དེ་འདྲ་ཟེར་འདྲེན་གྱི་འདུག་བསྟན་བཅོས་གཞན་དག་མང་པོ་གི་ནང་ན་ད་འདི་ལུང་དེ་འདྲེན་གྱི་ཡོད་རེད་བ། འདྲེན་ཡོང་དུས་དེ་ལ་མཐའ་གཉིས་སེལ་བ་ལས་ཟེར་འདྲེན་གྱི་མི་འདུག་འཕགས་པ་གསང་བ་ལུང་བསྟན་པའི་མདོ་ལས་ཟེར་དེ་ནི་ད་དེ་འདྲ་ཟེར་ནས་ལུང་དེ་འདྲེན་འདུག་ན། དེ་ནི་རྒྱུ་ལ་སྦྱོར་བ་རྒྱུ་ཡི་ཆོས། འཁོར་ལོ་རབ་ཏུ་བསྐོར་མཛད་ནས། འབྲས་བུ་ཐེག་པའི་ཉེ་ལམ་ཞིག་མ་འོངས་པ་ན་འབྱུང་བར་འགྱུར། ད་འདི་གི་བར་དེ་ནི་ད་རུང་དེ་གི་རྗེས་མ་རྐང་པ་རྗེས་མ་མ་འོངས་པ་ན་འབྱུང་བར་འགྱུར་ཟེར་གྱི་དེ། ཅིག་ཆད་སོང་ས་ཨ་ཡོད་རོ་བསམ་འདུག་ཅི་འདྲ་ཅིག་འདི་གི་ལུང་དེ་མར་འདྲེན་སྟངས་ཀྱི་རྣམ་པ་འདྲ་ལ་བལྟས་ཡོང་ན་དེ་འདྲ་ཅིག་འདུག་ད་འདི་གི་དཔེ་ཆ་འདི་མཚམས་མཚམས་ན་ཡིག་སྐྱོན་མང་པོ་ཡོད་ས་ཅིག་རེད། མཚམས་མཚམས་ན་ཡིག་སྐྱོན་དེ་ཚོ་ཐམས་ཅད་དེ་ཁོ་དེ་ནས་ཁོ་གི་དེ་ནས་དྭགས་པོ་གི་འདི་ཤིང་པར་འདུག་བ། དྭགས་པོ་དེ་སྒམ་པོ་གི་ཤིང་པར་དེ་འདྲ་ཟིག་འདུག་དེ་གི་ཤིང་པར་དང་དེ་ནས་དེ་ནང་བཞིན་ཅན་གི་ད་ལྟ་དཔལ་སྤུངས་གི་ཤིང་པར་འདུག་དེ་གི་ཤིང་པར་དང་ན་ད་ལྟ་གི་དེ་ནས་ད་ཅིག་གི་མ་དཔེ་ཁ་ཤས་ཡོད་རེད་བ། དེ་ཚོ་ཆ་ཚང་ནང་ལོགས་ལ་དེ་རུ་ཟེར་དེ་ནས་ཡིག་ནོར་རེད་བསྡད་པ་དེ་འདྲ་ཡང་ཁ་ཤས་འདུག་དེ་ད་འདི་དེ་འདྲ་བྱས་ནས་ཆད་སོང་ན་ཨེ་ཡིན་མིན་ཡིན་མི་ཤེས། ད་དེ་གི་ནང་དུ་ཕལ་ཆེར་ཁོ་རང་གི་དེ་ནས་ཚིག་གི་ཉམས་དེ་ལ་བལྟ་དགོས་ན་དེ་གི་ཞབས་ལ་རྡོ་རྗེ་ཐེག་པ་ཉེ་ལམ་ཞིག་འབྲས་བུ་ཐེག་པའི་ཉེ་ལམ་ཞིག་རེད་བ། འབྲས་བུ་ཐེག་པའི་ཉེ་ལམ་ཞིག་ཞེས་སོ། གསུངས་འདུག་ད་འབྲས་བུ་ཐེག་པའི་ཉེ་ལམ་ཞིག་མ་འོངས་པ་ན་འབྱུང་བར་འགྱུར་རྫོགས་ཀྱི་ཅིག་དེ་གི་ཚིག་དེ་ནི་སྔ་མ་གཅིག་ཡོད་རེད་དེ། ད་དེ་ཆད་སོང་ན་ཡིན་ན་མིན་ན་མི་ཤེས། ད་དེ་གི་རྣམ་པ་དེ་ལ་བལྟས་ཡོང་ན་ད་ཕལ་ཆེར་ཅིག་ཆད་སོང་ས་ཨེ་ཡོད་རེད་བ་བསམ་འདུག་རྒྱུ་འདྲ་ཅིག་རྣམ་པ་འདྲ་ཅིག་དེ་འདྲ་ཅིག་འདུག་ཅེས་སོ་ཟེར། དེ་ནས་ད་གཉིས་པ་རྡོ་རྗེ་ཐེག་པ་ཁྱད་པར་དུ་འཕགས་པའི་ཚུལ་ནི་ཟེར་དང་། ད་དེ་དེ་འདྲ་ཅིག་རེད། ད་འདི་ཐེག་པ་གསུམ་གྱི་རྣམ་གཞག་དེ་གོང་དུ་བཤད། ཐེག་པ་གསུམ་གྱི་ནང་ནས་དེ་ནས་ནང་གསེས་ཀྱི་ཐེག་པ་ཆེན་པོ་དེ་ནས་ཐེག་པ་ཆེན་པོ་དེ་ལ་དེ་ནས་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་འབྲས་བུ་རྡོ་རྗེ་ཐེག་པ་ཟེར། རྣམ་པ་གཉིས་བཞག་རྣམ་པ་གཉིས་བཞག་དེ་ནས་དེའི་གི་ནང་ནས་ད་འབྲས་བུ་རྡོ་རྗེ་ཐེག་པ་དེ་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་ལས་ཀྱང་ཁྱད་པར་དུ་འཕགས་པ་རེད་ཟེར་དེ་ནས་དེ་བཤད་གི་ཡོད་རེད་ད། ད་འདི་ད་དེ་ནས་ད་ང་ཚོས་ག་རེ་ཟེར་དགོས་རེད། ཅིག་རྒྱུད་ཀྱི་ནང་གི་དཀའ་ངལ་ཆེ་ཤོས་ཅིག་ཡིན་གི་ཡོད་རེད་ད། རྒྱུད་སྡེ་གི་ནང་གི་དེ་ནས་རྒྱུད་བཤད་དུས་དེ་ལ་དེ་ནས་ནམ་རྒྱུན་དཀའ་གནད་ཆེ་ཤོས་ཅིག་དེ་ག་རེ་རེད་ཟེར་ན། དེ་ནས་སྔགས་ཀྱི་ཐེག་པ་དེ་མདོ་ཡི་ཐེག་པ་ལས་ཁྱད་པར་དུ་འཕགས་པ་ཡིན་ཟེར། ཁྱད་པར་དུ་འཕགས་ཚུལ་དེ་བཤད་དུས་དེ་ལ་དེ་ཡང་ད་དཀའ་གནད་ཆེ་ཡ་ཅིག་རེད་དེ་ཡོད་རེད། དེ་ནི་རྒྱུ་འབྲས་ལྷུན་གྲུབ། རྒྱུ་འབྲས་ཀྱི་ཐེག་པ་དེ་གཉིས་རེད། རྒྱུ་འབྲས་ཀྱི་ཐེག་པ་དེ་གཉིས་ཐོབ་ཟིན་འབྲས་བུ་དོན་གཅིག་ནའང་། ད་འདི་ཚོ་ཞིབ་ཆ་ཟེར་དགོས་རེད་ད། འདི་ཞིབ་ཆ་ཟེར་དགོས་རེད། ཞིབ་ཆ་ག་རེ་ཟེར་དགོས་རེད་ཟེར་དུས་དེ་ལ། འདི་ཞིབ་ཆ་མ་ཟེར་ན་དེ་ནི་ད་དེ་གི་ཁོ་བཤད་ལུགས་འདྲ། འདི་ལ་བཤད་ལུགས་འདྲ་མི་འདྲ་ཧ་ལས་པ་མང་པོ་ཡོད་རེད། བཤད་ལུགས་འདྲ་མི་འདྲ་མང་པོ་འོ་དེ་དེ་ཚོ་ཐམས་ཅད་ཀྱི་སྟེང་ནས་ཡང་ཅིག་དེ་གི་སྐབས་སུ་བབ་པ་ང་ཚོ་དེ་ནས་འདི་ནས་མ་སྒམ་པོ་བཀྲ་ཤིས་རྣམ་རྒྱལ་རང་ཉིད་ཀྱི་དེ་ནས་ག་རེ་ཟེར་ན་གསུང་གི་ཡོད་པ་དེ་དེ་ནས་ཧ་གོ་གི་ཡོད་རེད་བ། དེ་ཡིན་དུས་དེ་ལ་འདི་ན་ག་རེ་གསུངས་འདུག་ཟེར་ན། རྒྱུ་འབྲས་ཀྱི་ཐེག་པ་དེ་གཉིས་ཀྱི་ཐོབ་ཟིན་འབྲས་བུ་དོན་གཅིག་ན་ཡང་ཟེར། ཐོབ་ཟིན་འབྲས་བུ་ག་རེ་ཟེར། རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་ཡིན་ན་འདྲ། འབྲས་བུ་གསང་སྔགས་རྡོ་རྗེ་ཐེག་པ་ཡིན་ན་འདྲ། གཉིས་ཀ་གི་ཐོབ་ཟིན་གྱི་འབྲས་བུ་དེ་སངས་རྒྱས་རེད། སངས་རྒྱས་ཡིན་ན་མདོ་གི་སངས་རྒྱས་དང་སྔགས་ཀྱི་སངས་རྒྱས་གཉིས་ཀ་གཅིག་དང་མི་གཅིག་ཟེར་གྱི་གི་འདུག་འདི་དཀའ་གནད་ཆེ་ཤོས་གཅིག་ཡིན་གྱི་ཡོད་རེད་ད། མདོ་གི་སངས་རྒྱས་དང་སྔགས་ཀྱི་སངས་རྒྱས་གཉིས་ཀ་གཅིག་པ་རེད་དམ་མ་རེད། མདོ་ལམ་ལས་ཐོབ་པའི་སངས་རྒྱས་གཅིག་ཡོད་དམ་མེད། ཡོད་ན་དེ་ནི་མདོ་ལམ་ལས་ཐོབ་པའི་སངས་རྒྱས་དེ་སྔགས་ལམ་ལས་ཐོབ་པའི་སངས་རྒྱས་དེ་དང་གཅིག་རེད་དམ་མ་རེད། ད་དེ་ཚོ་དེ་ནི་མཁས་པ་ཐམས་ཅད་ཀྱི་རྩོད་པ་མང་པོ་ཡོད་རེད། ཡོད་དུས་དེ་ལ་ད་སྒམ་པོ་བཀྲ་ཤིས་རྣམ་རྒྱལ་གྱིས་ག་རེ་གསུངས་འདུག་ཟེར་ན། རྒྱུ་འབྲས་ཀྱི་ཐེག་པ་དེ་གཉིས་ཐོབ་ཟིན་འབྲས་བུ་དོན་གཅིག་ནའང་ཟེར། འདི་འོག་གི་ཚུལ་གསུམ་སྒྲོན་མེ་གི་ལུང་ནང་དེ་ནི་མ་ར་དོན་གཅིག་ན་ཡང་མ་མང་དང་ཟེར་རྒྱུ་དེ། དོན་གཅིག་ན་ཡང་ཟེར་རྒྱུ་དེ་གི་ལུང་དེ་གི་དོན་དག་དེ་བཤད་འདུག་གི་ཡོད་རེད། ཡོད་དུས་དེ་ལ་ད་སྒམ་པོ་བཀྲ་ཤིས་རྣམ་རྒྱལ་གྱིས་ག་རེ་གསུངས་ཡང་འདུག་ཟེར་ན། དེ་ནི་རྒྱུ་འབྲས་ཀྱི་ཐེག་པ་དེ་གཉིས་ཀྱི་ཐོབ་ཟིན་འབྲས་བུ་དོན་གཅིག་པ་རེད་ཟེར། དེ་ནི་ད་འབྲས་བུ་གསང་སྔགས་རྡོ་རྗེ། འབྲས་བུ་གི་དེ་ནི་གསང་སྔགས་རྡོ་རྗེ་ཐེག་པ་གི་སྐབས་ནས་ཐོབ་པ་གི་སངས་རྒྱས་དེ་དང་ཟེར། དེ་ནི་རྒྱུ་ཕ་རོལ་ཏུ་ཕྱིན་པ་གི་ལ་བརྟེན་ནས་ཐོབ་པ་གི་སངས་རྒྱས་དེ་གཉིས་ཀ་དེ་གཅིག་པ་ཡིན་རྒྱུ་ཅིག་གསུངས་ཡོད་རེད། དེ་ནི་འབྲས་བུ་དོན་གཅིག་ནས། ལམ་བགྲོད་པ་ལ་ཚུལ་བཞིས་གསང་སྔགས་ཁྱད་པར་དུ་འཕགས་ཏེ་ཟེར། ད་ལམ་གྱི་སྐབས་ཀྱི་ཁྱད་པར་ཡོད་ཟེར། ད་དེ་གསུངས་ཡོད་དོ། འདི་ན་འབྲས་བུ་ལ་ཁྱད་པར་མེད། ལམ་ལ་ཁྱད་པར་ཡོད་བསྡད་པ་རེད། ད་འདི་གནད་འགག་ཆེ་པོ་རེད། ད་འདི་གི་སྟེང་ནས་དེ་ནས་མ་ཁྱད་པར་དེ་ཚོ་རྒྱག་སྟངས་དེ་ཚོ་ཐམས་ཅད་ཀྱི་སྟེང་ནས་དེ་ནས་ད་ཁྱད་པར་གྱི་དེ་བཞག་ཐུབ་མི་ཐུབ་དེ་ནས་མང་པོ་ཡོད་རེད། ད་འཇང་མི་བསྐྱོད་རྡོ་རྗེ་འདྲ་འགའ་ཅིག་ར་དེ་ནས་དེ་གི་སྔགས་ཀྱི་མཁས་པ་དེ་ཚོ་ཐམས་ཅད་དེ་སུ་གཅིག་གི་དུ་རུག་ཟེར་དེ་ནི་ད་མ་གསུངས་ནས་གི་རྣམ་པ་འདྲ་ཅིག་གསུངས་ཡོད་རེད་ད། ག་རེ་གསུངས་ཡོད་རེད་ཟེར་ན། དེ་ནི་མདོ་ཕ་རོལ་ཏུ་ཕྱིན་པ་གི་ལམ་ལ་བརྟེན་ཏེ་ནི་དེ་ནི་ས་བཅུ་བགྲོད་པ་མཐར་ཕྱིན། མདོ་ཕ་རོལ་ཏུ་ཕྱིན་པ་རང་ལམ་ནས་བརྟེན་པའི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་པ་ཡིན་ན་ཁོ་སངས་རྒྱས་ཡོད་རེད་ཟེར་ན་སངས་རྒྱས་མ་རེད་གསུངས་ཡོད་རེད་ད། དེ་སངས་རྒྱས་མ་རེད། ཁོ་སློབ་པ་རེད། ད་དེ་ནི་ཁོ་ག་རེ་དགོས་རེད་ཟེར་དུས་ཁོ་ཡང་བསྐྱར་གསང་སྔགས་ཀྱི་ཚོགས་ལམ་ནས་ཞུགས་ཏེ་ནི་དེ་ནི་གསང་སྔགས་ཀྱི་ལམ་ལ་བརྟེན་ཏེ་ནི་ད་སངས་རྒྱས་དགོས་ཀྱི་ཡོད་རེད་ཟེར། གསང་སྔགས་ཀྱི་ལམ་ལ་བརྟེན་ནས་སངས་རྒྱས་པ་དེ་ལ་ཡང་དེ་ནས་ཡང་ཅིག་དཔེར་ན་ཟ་རྒྱུད་ལ་ཞུགས་སོང་བ་ཡིན་ན་ཟེར། ཁོ་རང་ཟ་རྒྱུད་ལ་ཞུགས་སོང་ནས་ཟ་རྒྱུད་ཀྱི་དེ་ནས་རིགས་གསུམ་རྡོ་རྗེ་འཛིན་པའི་གོ་འཕང་ཐོབ་དེ་ནས་དཔེར་ན་དེ་བཞིན་གཤེགས་པའི་རིགས་སུ་མངོན་པར་རྫོགས་པར་སངས་རྒྱས་སོང་བ་ཡིན་ན་ཟེར། ཟ་རྒྱུད་རིགས་གསུམ་གྱི་ནང་གི་ད་དེ་བཞིན་གཤེགས་པའི་རིགས་ལྟ་བུ་ལ་བརྟེན་ནས་མངོན་པར་རྫོགས་པར་སངས་རྒྱས་སོང་བ་ཡིན་ན་ཟེར། ད་དེ་སངས་རྒྱས་རེད་ཟེར་དུས་དེ་ཡང་སངས་རྒྱས་མ་རེད་ཟེར། དེ་སློབ་པ་རེད་ཟེར་ད། དེ་སློབ་པ་ཡིན་དུས་ཡང་བསྐྱར་ཁོ་རང་སྤྱོད་རྒྱུད་ལ་ཞུགས་ན་ད་སྤྱོད་རྒྱུད་ཀྱི་ལམ་ལ་བརྟེན་པ་གི་སངས་རྒྱས་དེ་ད་རུང་ཁོས་སྔ་བས་ཐོབ་དགོས་ཡོད་རེད་ཟེར། ད་སྤྱོད་རྒྱུད་ཀྱི་སངས་རྒྱས་ཐོབ་སོང་ན་ཡང་བསྐྱར་རྣལ་འབྱོར་རྒྱུད་ཀྱི་སངས་རྒྱས་ཐོབ་དགོས་ཡོད་རེད་ཟེར། རྣལ་འབྱོར་རྒྱུད་ཀྱི་སངས་རྒྱས་ཐོབ་སོང་ན་ཡང་བསྐྱར་དེ་ནས་ད་འདི་གི་ཕ་རྒྱུད་ཀྱི་སངས་རྒྱས་ཐོབ་དགོས་ཡོད་རེད། ཕ་རྒྱུད་ལ་བརྟེན་ནས་སངས་རྒྱས་ཐོབ་པ་གང་ཟག་དེ་གི་ཡང་བསྐྱར་མ་རྒྱུད་ཀྱི་སངས་རྒྱས་ཐོབ་དགོས་རེད་ཟེར། ཚང་མ་སྐས་ཀྱི་རིམ་པ་ནང་བཞིན་ཟེར་དེ་ནས་དུ་རུ་ཟེར་ན་ཡག་སྤྱོད་ཀྱི་ཡོད་རེད་ད། ད་འོ་ན། དེ་ནས་མ་རྒྱུད་ལ་བརྟེན་ནས་སངས་རྒྱས་སོང་བ་གི་སངས་རྒྱས་དེ་གི་ད་གཞན་དག་གི་སངས་རྒྱས་ཀྱི་གོ་འཕང་དེ་ཚོ་ཐོབ་ཡོད་རེད་ཟེར། ཆ་ཚང་ཐོབ་བསྡད་ཡོད་རེད་ཟེར་དེ་གསུངས་ཡོད་རེད་ད། དེ་ཡིན་དུས་དེ་ལ་ད་ངོ་མ་དེ་ག་རེ་དགོས་ཡོད་རེད་ཟེར་ན། སྔགས་བླ་མེད་ལ་བརྟེན་པའི་གི་དེ་ནས་སངས་རྒྱས་ཀྱི་གོ་འཕང་དེ་མ་ཐོབ་པ་ཡིན་ན། གཞན་དག་གི་ལམ་ག་འདྲ་ཅིག་ལ་བརྟེན་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ཀྱི་ཡོད་མ་རེད། དེ་གསུང་གི་ཡོད་རེད། མི་ཐོབ་པ་ཙམ་དུ་མ་ཟད་གཞན་དག་གི་ལམ་ལ་བརྟེན་པའི་གི་རང་ལམ་གྱི་སངས་རྒྱས་དེ་ཐོབ་ན་དེ་སངས་རྒྱས་མ་རེད་གསུང་གི་ཡོད་རེད་ད། དེ་ཡང་བསྐྱར་ད་རུང་ཟེར་ན་ལམ་ལ་ཞུགས་དགོས་ཀྱི་ཡོད་རེད་ཟེར། ད་དེ་གི་རྣམ་གཞག་དེ་གསུང་གི་ཡོད་རེད་ད། དེ་སྤྱིར་བཏང་ནས་དེ་ནས་ད་དགེ་ལུགས་ཀྱི་དེ་ཚོ་ཐམས་ཅད་འདྲ་ཡིན་ན་ག་རེ་གསུང་གི་ཡོད་རེད་ཟེར་ན། དེ་ནས་མདོ་ལམ་ལ་བརྟེན་ནས་ཐོབ་པའི་སངས་རྒྱས་ཨེ་ཡོད་ཟེར་ན་ཡོད་གསུང་གི་ཡོད་རེད། ཡོད་རེད་དེ། མདོ་ལམ་རྐྱང་པ་ལ་བརྟེན་ནས་ཐོབ་པའི་སངས་རྒྱས་མེད་གསུང་གི་ཡོད་རེད་ད། མདོ་རྐྱང་པ་ལ་བརྟེན་ནས་ཐོབ་པའི་སངས་རྒྱས་མེད། མདོ་ལམ་ལ་བརྟེན་ཏེ་ནི་གང་དག་ག་ཚད་ཚུད་སོང་ན་ཡང་ན་དེ་ནས་ས་བཅུ་པ་གི་དེ་ནས་སྐབས་སུ་དེ་ནས་ད་འདི་གི་སྔགས་ལ་ཞུགས་དགོས་ཀྱི་ཡོད་རེད་ཟེར། ག་ཚད་ཚུད་མོ་ཡིན་ན་ཡང་ས་བཅུ་པ་གི་རྗེས་སུ་དེ་ནས་ས་བཅུ་ཐོབ་པའི་བྱང་ཆུབ་སེམས་དཔའ་དེ་སྔགས་ལ་ཞུགས་ཏེ་ནི་དེ་ནས་སྔགས་ཀྱི་ཉམས་ལེན་ལ་བརྟེན་ནས་སྣ་ཚོགས་འཕོ་བ་བག་ཆགས་སྦྱངས་ཏེ་ནི་དེ་ནས་རྡོ་རྗེ་འཆང་གི་གོ་འཕང་ཐོབ་དགོས་ཀྱི་ཡོད་རེད་ཟེར། དེ་མ་ཐོབ་ན་དེ་ནས་སྔགས་ལ་མ་བརྟེན་ན་དེ་ནས་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་རྒྱུ་མེད། ཐོབ་རྒྱུ་མེད། མདོ་ལམ་རྐྱང་པ་ལ་བརྟེན་ནས། མདོ་ལ་བརྟེན་ནས་ཐོབ། མདོ་ལམ་ལ་བརྟེན་ནས་ཐོབ་པའི་སངས་རྒྱས་ཨེ་ཡོད་ཟེར་ན་ཡོད་ཟེར་ད། དཔེར་ན་མདོ་ལམ་ལ་བརྟེན་ཏེ་ནི་དེ་ནས་ས་བཅུ་བར་དུ་བགྲོད། དེ་ནས་གསང་སྔགས་ཀྱི་ལམ་ལ་ཞུགས་ཏེ་ནི་སངས་རྒྱས་སོང་བ་གང་ཟག་དེ། དེ་ནས་ག་རེ་ཟེར་ན་མདོ་ལམ་ལ་བརྟེན་ནས་ཐོབ་པའི་སངས་རྒྱས་རེད་དེ། ཡིན་ན་མདོ་ལམ་རྐྱང་པ་ལ་བརྟེན་ནས་ཐོབ་པའི་སངས་རྒྱས་མ་རེད་ཟེར་གྱི་ཡོད་རེད། དེ་ནས་སྔགས་ལམ་ལ་བརྟེན་ནས་ཐོབ་པའི་སངས་རྒྱས་དེ་སངས་རྒྱས་མཐར་ཐུག་རེད། མདོ་ལམ་ལ་བརྟེན་ནས་ཐོབ་པའི་སངས་རྒྱས་དེ་སངས་རྒྱས་མཐར་ཐུག་རེད། སངས་རྒྱས་གཅིག་མ་གཏོགས་ཡོད་མ་རེད་ཟེར། གཅིག་པ་རེད། གཉིས་ཀ་གཅིག་པ་རེད་ཟེར། གཅིག་པ་རེད་མ་གཏོགས་ཀྱི་དེ་ནས་སངས་རྒྱས་རྫོགས་རྒྱུ་དེ་ཁོ་རང་ག་རེ་ལ་བཞག་གི་ཡོད་རེད་ཟེར་དུས་དེ་ལ་ད། མདོ་རང་གི་སྐབས་སུ་ཡིན་ན་ཡང་ན་དེ་ནི། སྒྲིབ་གཉིས་ཟད་པར་སྤངས། དེ་ནི་ཡོན་ཏན་ལྟ་ཁོ་སྤངས་རྟོགས་ཀྱི་ཡོན་ཏན་ཡོངས་སུ་རྫོགས་པ་མཐར་ཕྱིན་པ་ཅིག་ལ་སངས་རྒྱས་རྫོགས་ཀྱི་ཡོད་རེད་མ་གཏོགས། དེ་ནི་དེ་མ་ཡིན་སོང་ན་དེ་ནི་མདོ་ལམ་རང་ནས་དེ་སངས་རྒྱས་བཤད་ཀྱི་ཡོད་མ་རེད། དེ་འདྲ་རེད། དེ་ཡིན་དུས་དེ་ལ་ད། སྤངས་རྟོགས་མཐར་མ་ཕྱིན་པའི་གང་ཟག་ཅིག་ཡིན་ཙང་ནས་བཟུང་སྟེ་དེ་ལ་སངས་རྒྱས་འཕགས་པ་ཟེར་གྱི་ཡོད་མ་རེད་ཟེར་རེད་ད། དེ་མདོ་ཁོ་རང་མདོ་ལམ་ཁོ་རང་ནས་དེ་ནི་དེ་སྤངས་རྟོགས་མཐར་མ་ཕྱིན་པ་ཅིག་ལ་སངས་རྒྱས་ཟེར་ནས་བཤད་ཡོད་མ་རེད། སྤངས་རྟོགས་མཐར་ཕྱིན་པ་ཅིག་ལ་བཤད་ཡོད་རེད། ད་དེ་ཡིན་དུས་དེ་ལ་དེ་ནི་ད་དེའི་ཟེར་ན། ད་མདོ་ལམ་ནས་བརྟེན་པའི་སངས་རྒྱས་དེ་སངས་རྒྱས་རེད། ཡིན་ན་ཡང་དེ་ནི་མདོ་ལམ་རྐྱང་པ་ལ་བརྟེན་ནས་ཐོབ་པའི་སངས་རྒྱས་མ་རེད་ཟེར། འོ་ད་དེ་རུ་ཟེར་ནས་བཤད་གི་ཡོད་རེད། ད་དེ་མང་ཆེ་ཤོས་ཅིག་གིས་དེ་འདྲ་ཞིག་བཤད་གི་འདུག་དེ་བཤད་དུས་དེ་ལ་དེ་ནི་ཁ་ཤས་ཀྱིས་བཤད་ན་སྦྱོར་ལམ་ནས་དེ་ནི་སྔགས་ལ་ཞུགས་དགོས་ཀྱི་ཡོད་རེད། ཁ་ཤས་ཀྱིས་བཤད་ན་མཐོང་ལམ་ནས་སྔགས་ལ་ཞུགས་དགོས་ཀྱི་ཡོད་རེད། ཁ་ཤས་ཀྱིས་བཤད་ན་དེ་ནི་ད་ཅིག་རྒྱུན་མཐའ་གི་སྐབས་ནས་དེ་ནི་སྔགས་ལ་ཞུགས་ན་ཡང་སངས་རྒྱས་པ་ཡང་ཆོག་གི་རེད་ཟེར་དེ་ནི་ད་དེ་འདྲའི་འདྲ་མི་འདྲ་བཤད་གི་ཡོད་རེད་དེ་ད། དེ་ནི་འཇམ་མི་བསྐྱོད་རྡོ་རྗེ་གིས་དེ་རུ་ཟེར་དེ་ནི་ད་ད་ལྟ་གི་རྣམ་གཞག་དེ་དེ་འདྲ་ཟེར་བཤད་རྒྱུ་དེ་དེ་ནི་ཁོང་རང་གི་ཐུན་མོང་མ་ཡིན་པ་གི་བཤད་པ་རེད། འདི་ད་ཟབ་རྒྱུད་ཀྱི་སྐབས་སུ་ཡང་ན་ཟབ་རྒྱུད་རིག་འཛིན་གྲོལ་ཐིག་གི་སྐབས་སུ་ཡང་ན་དེ་འདྲ་ཟེར་ནས་བཤད་ཡོད་རེད། དེ་ནང་བཞིན་ཅན་གྱི་དེ་ནི་དེ་སྐུ་གསུམ་ངོ་སྤྲོད་ཀྱི་སྐབས་སུ་ཡིན་ན་ཡང་དེ་འདྲ་ཟེར་བཤད་ཡོད་རེད། འདི་ཐུན་མོང་མ་ཡིན་པ་གི་བཤད་པ་རེད་འདུག་དེ། དེ་མ་ཚད་པ་གི་དེ་ནི་ད་རེ་རེ་བཞིན་དུ་དེ་ནི་ཁོ་གཞི་གི་རྣམ་གཞག་བཤད་ཡིན་དུས་དེ་ལ་དེ་ནི་བྱེ་བྲག་སྨྲ་བ་ནས་བཟུང་སྟེ་སྔགས་བླ་མེད་ཀྱི་བར་གྱི་གཞི་གི་རྣམ་གཞག་དེ་ཚོ་རང་རང་སོ་སོ་གི་དེ་ནི་གཞི་གི་རྣམ་གཞག་དེ་ཚོ་ངོས་ཟིན་ལུགས་འདྲ་གི་ཡོད་མ་རེད། དེ་མི་འདྲ་སོང་དུས་དེ་ལ་ལམ་འགྲོ་སྟངས་འདྲ་ཁ་ཅིག་ར་ད། དཔེར་ན་ང་གི་གི་ད་ཐེག་ཆེན་གཞིར་བཞག་གི་དབང་དུ་བྱས་ན་མདོ་གི་སྐབས་སུ་བདེ་གཤེགས་སྙིང་པོ་བཤད་གི་ཡོད་རེད། སྔགས་ཀྱི་སྐབས་སུ་བདེ་གཤེགས་སྙིང་པོ་བཤད་གི་ཡོད་རེད། སྔགས་འདྲ་ཁ་ཅིག་ར་རྒྱུད་སྡེ་བཞི་རང་རང་སོ་སོའི་སྐབས་སུ་བདེ་གཤེགས་སྙིང་པོ་བཤད་གི་ཡོད་རེད་བ། ཡིན་ན་བདེ་གཤེགས་སྙིང་པོ་ཟེར་མིང་དེ་འདྲ་གི་ཡོད་རེད་མ་གཏོགས་དེ་ནི་ཁོ་མཛུབ་བཙུགས་ས་དེ་གཞི་ནས་མི་འདྲ་སོང་གི་ཡོད་རེད་ད། གཞི་ནས་འདྲ་གི་ཡོད་མ་རེད། དེ་མི་འདྲ་སོང་དུས་དེ་རྟོགས་པ་ལམ་ལ་ཁྱད་པར་ཡོད་གི་ཡོད་རེད་ཟེར། དེ་རྟོགས་པ་ལམ་ལ་ཁྱད་པར་ཡོད་ཚར་དུས་འབྲས་བུ་ལ་རང་ཤུགས་ཀྱི་ཁྱད་པར་ཡོད་དགོས་ཡོད་རེད་ཟེར། ད་ལྟ་གོང་དུ་ངེད་ཀྱི་དེ་མཐར་ཐུག་ཐེག་གཅིག་སྒྲུབ་པའི་རིགས་པ་ཡོད་རེད་བ་ད། དེ་རིགས་པ་དེ་རང་གི་དུ་རུ་ཟེར་ནས་ད་དེ་འདྲ་ཟེར་ནས་གསུང་གི་ཡོད་རེད་ད། དེ་ཚོ་ཐམས་ཅད་དེ་དམིགས་བསལ་གྱི་ཐུན་མོང་མ་ཡིན་པ་གི་བཤད་པ་རེད་འདུག་ད་རྗེས་མ་ང་ཚོ་དེ་ནས་མི་བསྐྱོད་རྡོ་རྗེ་གི་གསུང་གི་དེ་ནས་འདི་གི་ད་རྒྱུད་སྡེ་གི་སྐོར་དེ་ཚོ་ཐམས་ཅད་འདྲ་ལྟ་རྟོག་སོང་ཟེར་རྒྱུ་དེ་འདྲ་གསུང་བ་ཡིན་ན་དེ་ནས་དེའི་སྐབས་སུ་ཧ་གོ་གི་རེད། དེ་འདྲ་སྟེང་ནས་དམིགས་བསལ་གྱི་ཐུན་མོང་མ་ཡིན་པ་གི་བཤད་པ་ཡོད་རེད། འདི་ད་སྔ་ཕལ་ཆེར་དུ་རུ་ཟེར་ནས་བཤད་འདུག་མི་དེ་སུ་མེད་ལས་འདྲ་ཅིག་རེད་བསམ་གྱི་འདྲ་ཅིག་རེད། ད་ཅིག་ཟེར་ན་ཡང་ཅིག་མཁས་པ་སྔ་མ་རེ་རེ་གཉིས་གཉིས་ཡོད་ན་ཐང་དེ་ད་ཡོངས་གྲགས་ཀྱི་ང་ཚོ་ས་དགེ་བཀའ་རྙིང་གི་གྲུབ་མཐའ་དེ་ཚོ་སུ་གཅིག་གིས་དུ་རུ་ཟེར་ནས་བཤད་གི་མི་འདུག་ད་དེ་འཇམ་མི་བསྐྱོད་རྡོ་རྗེ་ཁོང་རང་གི་ཐུན་མོང་མ་ཡིན་པ་གི་བཤད་པ་འདྲ་དེ་འདྲ་ཟེར་ནས་རེད་བསྡད་པ་དེ་འདྲ་རེད་དེ་ཡོད་རེད། དེ་འདྲ་རེད། དེ་ཡིན་དུས་དེ་ནས་གཞན་པ་དེ་ཚོ་གི་ད་ལྟ་ཞུ་བ་ནང་བཞིན་ཅན་གི་ད་ག་རེ་བཤད་གི་ཡོད་རེད་ཟེར་དུས་དེ་ལ་འདི། ད་ཐོབ་བྱ་གི་འབྲས་བུ་དོན་གཅིག་ཡིན་ན་ཟེར། ད་ཡིན་ན་ཡང་ཟེར་དེ་ནི་ད་དེ་འདྲ་ཟེར་ནས་བཤད་གི་ཡོད་རེད། ཡིན་ན་ཡང་ལམ་བགྲོད་པ་གི་སྒོ་ནས་ཚུལ་བཞིན་གསང་སྔགས་དང་ཁྱད་པར་དུ་འཕགས་ཏེ་ཟེར་དེ་ནི་ད་མདོ་སྔགས་འདི་མདོ་ལས་ཁྱད་པར་དུ་འཕགས་གི་ཡོད་རེད་ཟེར། ཁྱད་པར་དུ་འཕགས་རྒྱུ་དེ་ག་རེ་ཟེར་གི་ཡོད་རེད་ཟེར་དུས་དེ་ལ་ད་ལུང་འདི་གི་སྒྲུབ་གི་ཡོད་རེད་ད། ཚུལ་གསུམ་སྒྲོན་མེ་གི་ལུང་འདི་གི། འདི་གི་ཚུལ་གསུམ་སྒྲོན་མེ་འདི་ད་ལྟ་ང་ཚོ་འདི་གི་བསྟན་འགྱུར་གི་ནང་ན་ཡོད་རེད། འདི་གི་བསྟན་འགྱུར་གི་རྒྱུད་འབུམ་རྩ་ཞིབ་ཀྱི་གཙོས་གི་ནང་ན་འདུག་འདི་སློབ་དཔོན་ཐོ་བཙུན་ཀྲི་པུ་ཏ་ཀ་མ་ལ་ཟེར་གྱི་ཅིག་གི་ད་འདི་གི་མཛད་བྱང་དེ་ལ་དེ་ནི་ཀྲི་པུ་ཏ་ཀ་མ་ལ་རྫོགས་ཀྱི་ཅིག་དེ་རོགས་ཟེར་ནས་སྦྱར་འདུག་དེ་ཡིན་དུས་དེ་ལ་ད་འདི་འགྱུར་དེ་ལོ་ཆེན་རིན་བཟང་གི་འགྱུར་རེད་ད། འདི་ཚང་མ་གི་དེ་རོགས་ཟེར་ནས་ལུང་འདྲེན་གི་འདུག་ཁ་ཤས་ཀྱི་ནང་ལོགས་ལ་དེ་ནི་སློབ་དཔོན་འཕགས་པ་ཐོགས་མེད་ཀྱིས་ཟེར་དེ་རོགས་ཟེར་དྲངས་ཡ་འདུག་དེ་ནི་ཐོགས་མེད། ད་འདི་གི་མཐོ་བཙུན་ཀྲི་པུ་ཏ་ཀ་མ་ལ་འདི་སློབ་དཔོན་ཐོགས་མེད་ཡིན་ན་ཡིན་ན་མིན་ན་ཡིན་ན་ད་དེ་ངས་གསལ་པོ་ཅིག་ཐག་ཆོད་མ་སོང་སྟེ། གང་ལྟར་འདི་གི་ཚུལ་གསུམ་སྒྲོན་མེ་འདི་ཡིན་རྒྱུ་ད་ཀྲི་པུ་ཏ་ཀ་མ་ལ་ཟེར་གྱི་འདི་གི་མཛད་བཞག་པ་ཅིག་རེད། དེ་ཡིན་དུས་ད་འདི་ས་དགེ་བཀའ་རྙིང་ཡོངས་སུ་རྫོགས་པ་གི་དེ་ནི་སྔགས་འདི་མདོ་ལས་ཁྱད་པར་དུ་འཕགས་པ་ལ་འདི་འདྲེན་གི་ཡོད་རེད། ས་དགེ་བཀའ་རྙིང་འཚོལ་གི་ཡོད་མ་རེད། རྒྱ་གར་གི་པཎ་ཆེན་ཐམས་ཅད་ཀྱི་རྒྱ་གར་གི་དེ་ནི་པཎ་ཆེན་ད་ཅིག་མདོ་དེ་སྔགས་དེ་མདོ་ལས་ཁྱད་པར་དུ་འཕགས་པ་རེད་ཟེར་ནས་དེ་རུ་ཟེར་ནས་བཤད་ཡོང་དུས་ཚང་མ་གི་འདི་གི་ལུང་དེ་འདྲེན་གི་འདུག་འདིའི་ལུང་དེ་འདྲེན་གི་ཡོད་རེད། དེ་འདྲེན་གི་ཡོད་དུས་དེ་ལ་ད་འདི་གི་ལུང་དེ་ལ་ག་རེ་གསུངས་པ་རེད་ཟེར་དུས། དོན་གཅིག་ན་ཡང་མ་རྨོངས་དང་། ཐ་མལ་སྐལ་བ་མེད་པ་དང་། དབང་པོ་རྣོན་པོའི་དབང་མཛད་ནས། སྔགས་ཀྱི་ཐེག་པ་ཁྱད་པར་འཕགས་ཟེར་ཏེ་འདི་བཤད་གི་ཡོད་རེད། དེའི་ནང་ནས་དོན་གཅིག་ན་ཡང་ཟེར་གྱི་འདི་གི་ཚིག་འདི་འདི་ག་རང་དེ་དུ་རུ་ཟེར་ནས་འགྲེལ་བ་འགྲེལ་སྟངས་མི་འདྲ་བ་ད་ལྟ་གོང་དུ་བཤད་པ་ནང་བཞིན་ཅན་གྱི་ཁ་ཤས་ཀྱི་འགྲེལ་དུས་ག་རེ་ཟེར་འགྲེལ་གི་ཡོད་རེད་ཟེར་ན། ཐོབ་ཟིན་གྱི་འབྲས་བུ་དོན་གཅིག་ཡིན་ན་ཡང་ཟེར། སྒམ་པོ་བཀྲ་ཤིས་རྣམ་རྒྱལ་རང་ཉིད་ཀྱིས་དེ་འདྲ་ཟེར་འགྲེལ་སོང་ང་། ཐོབ་ཟིན་གྱི་འབྲས་བུ་དོན་གཅིག་ཡིན་ན་ཡང་ཟེར་ཏེ་ཐོབ་རྒྱུ་འབྲས་བུ་གཅིག་པ་ལ་བཞག་ཡོད་རེད། ཁ་ཤས་ཀྱིས་དེ་འདྲ་བཤད་གི་ཡོད་མ་རེད། ཐོབ་ཟིན་གྱི་འབྲས་བུ་དོན་གཅིག་ཡིན་ན་ཟེར་འགྲེལ་གི་ཡོད་མ་རེད། ག་རེ་ཟེར་ན་དེ་ནི་དོན་དུ་གཉེར་ཟིན་གྱི་འབྲས་བུ་རྫོགས་པའི་སངས་རྒྱས་ཡིན་པ་ལ་དོན་གཅིག་ཡིན་ན་ཡང་ཟེར་དོན་དུ་གཉེར་བྱ་དེ་ལ་བཤད་གི་ཡོད་རེད། ད་གཉིས་ཀ་གི་དོན་དུ་གཉེར་བྱ་དེ་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་གི་ཡོད་རེད་བ། ཁ་ཤས་ཀྱིས་དེ་འདྲ་བཤད་གི་ཡོད་མ་རེད། ད་དོན་གཅིག་ན་ཡང་ཟེར་གྱི་དེ་ག་རེ་བཤད་གི་ཡོད་རེད་ཟེར་ན། དེ་ནི་ཆོས་ཉིད་མཐར་ཐུག་པ་དེ་ལ་དོན་དག་གཅིག་མ་གཏོགས་མེད་ན་ཡང་། དེ་ནི་ད་དེ་ལྟ་བུ་ལམ་དེ་ལ་ཁྱད་པར་མི་འདྲ་བ་གི་གསུམ་སོང་བ་བཞི་སོང་བ་རེད་ཟེར། ད་དེ་འགྲེལ་སྟངས་མི་འདྲ་བ་དུ་རུ་ཟེར་དེ་ནི་སོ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 ་གི་རང་རང་སོ་སོ་གི་དེ་ནི་གྲུབ་མཐའ་འཇོག་སྟངས་གི་དུ་རུ་ཟེར་ནས་ཁྱད་པར་ནི་ཡོང་གི་ཡོད་རེད། ད་དེའི་ཁྱད་པར་དེ་ག་རེ་རེད་ཟེར་དུས་མ་རྨོངས་དང་ཟེར་རེད། རྨོངས་དང་མ་རྨོངས་ཀྱི་ཁྱད་པར་ཡོད་ཟེར་གཅིག་རེད། དེ་ནས་ཐ་མལ་ཟེར་གྱི་དེ་རེད། གཉིས་པ་རེད། སྐལ་བ་མེད་པ་ཟེར་གྱི་དེ་གསུམ་པ་རེད། དབང་པོ་རྣོན་པོ་ཟེར་གྱི་དེ་བཞི་བ་རེད། དེ་འདྲ་གི་དེ་ནི་ཁྱད་ཆོས་བཞི་གི་སྒོ་ནས་སྔགས་ཀྱི་ཐེག་པ་དེ་མདོ་ཡི་ཐེག་པ་ལ་ཁྱད་པར་དུ་འཕགས་པ་ཡིན་ཟེར་དེ་ནི་འོ་ད་དེ་འདྲས་གསུང་གི་ཡོད་རེད། དོན་གཅིག་ན་ཡང་ཟེར་གྱི་དེ་ད་རང་རང་སོ་སོ་གི་དེ་ནི་ད་དེ་གི་གྲུབ་མཐའ་གི་ཟིན་ཐང་བཞག་སྟངས་གི་དེ་ནི་འགྲེལ་བ་རྒྱག་སྟངས་མི་འདྲ་བ་འདུག་རེད། དེ་འདྲ་ཟེར་རྒྱག་ཚར་དུས་དེ་ཡིན་ན་ཡང་། ད་དེ་གི་དེ་ནི་ལམ་གི་སྒོ་ནས་དེ་ནི་མདོ་ཕ་རོལ་ཏུ་ཕྱིན་པ་དེ་རྨོངས་པ་དང་། དེ་ནི་སྔགས་དེ་མ་རྨོངས་པ། མདོ་ཕ་རོལ་ཏུ་ཕྱིན་པ་དེ་ཐབས་ཉུང་བ་དང་། ཐེག་པ་ཆེན་པོ་གི་སྔགས་དེ་དེ་ནི་ཐབས་མང་བ། མདོ་ཕ་རོལ་ཏུ་ཕྱིན་པ་དེ་དེ་ནི་ལམ་བགྲོད་པ་ལ་དཀའ་བ་དང་བཅས་པ་དང་། ཐེག་པ་ཆེན་པོ་དེ་ལམ་བགྲོད་པ་ལ་དཀའ་བ་ག་རེ་ཟེར། སྔགས་དེ་དེ་ནི་ལམ་བགྲོད་པ་ལ་དཀའ་བ་མེད་པ་དང་། དེ་ནི་ཐེག་པ་ཆེན་ད་ར་དེ་ཕ་རོལ་ཏུ་ཕྱིན་པའི་དེ་ནི་གདུལ་བྱ་དེ་སོགས་དེ་དབང་པོ་རྣོན་པོ་ཡིན་པ་དང་། མ་རེད། དབང་པོ་རྟུལ་པོ་ཡིན་པ་དང་། དེ་ནི་སྔགས་དེ་དེ་ནི་དབང་པོ་རྣོན་པོ་ཡིན་པ་ཟེར། ད་དེ་རུ་སོང་ནས་བཤད་གི་ཡོད་རེད། དེ་གི་བཞི་གི་སྒོ་ནས་དེ་ནི་སྔགས་ཀྱི་ཐེག་པ་དེ་ཁྱད་པར་འཕགས་པ་ཡིན་ཟེར། ཞེས་སོ་ཟེར། ད་དེའི་དོན་དག་དེ་རེ་རེ་བཞིན་དུ་མར་འགྲེལ་བ་རྒྱག་ཡོང་གི་འདུག་སྟེ། ད་དེ་རིང་དེ་ནས་རྒྱག་གི་ཡོད་རེད། ད་དེ་མང་པོ་ཅིག་དུ་རུ་སོང་ནས་ཡོད་རེད། ད་དེ་གི་སྐོར་དེ་ལ་བཤད་སྟངས་མི་འདྲ་བ།